ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོ་དེ་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ཐོག་ཏུ་དེ་ནས་ད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དེ་ནས་ལྷ་རམས་པ་དགེ་བཤེས་ངག་དབང་སྐལ་བཟང་མཆོག་གདན་འདྲེན་ཞུས་ནས་ཨ་ནི་གླེང་མོལ་ཞུ་གི་ཡིན། ད་གླེང་མོལ་འདིའི་སྔོན་དུ་ཡིན་ན་ང་ཚོ་གི་དེ་གི་རྒན་རིན་པོ་ཆེ་མཆོག་གི་སྒེར་གྱི་དེ་གི་ད་སློབ་གཉེར་གནང་བའི་བརྒྱུད་རིམ་དང་། དེ་ནས་དཔེ་ཆ་གཟིགས་སྟངས་དང་། དེ་དཔེ་ཆ་སློབ་གཉེར་གནང་མཁན་གྱི་འབྱུང་འགྱུར་གྱི་དེ་གི་དེ་ལྟ་བུའི་གི་ད་གི་སློབ་གཉེར་བ་དེ་ཚོ་གི་ཡང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་སློབ་གཉེར་གནང་སྟངས་ཀྱི་ཕྱོགས་ཀྱི་ལམ་སྟོན་ལ་སོགས་པ་ཞིབ་ཅིང་ཕྲ་བ་དེ་ང་ཚོ་ལེ་ཚན་སྔ་མ་གི་ནང་ལ་ཞུས་ཟིན་པ་དེ་རེད། དེ་ཡིན་དུས་ད་དེ་རིང་འདིའི་ཐོག་ལ་དེ་གི་བཀའ་འདྲི་ཞུ་ཡ་དེ་གཙོ་བོ་དེ་བརྗོད་གཞི་ག་རེ་ཡིན་ཟེར་ན། རྗེ་ཡབ་སྲས་ཀྱི་ཐུན་མོང་མིན་པའི་དབུ་ཕལ་གྱི་བཞེད་མཚམས་དང་འབྲེལ་བའི་གླེང་མོལ་ཟེར་བ་དེ་འདྲ་རེད། ད་སྤྱིར་བཏང་གི་དཔེར་ན་གདན་ས་གྲྭ་ཚང་གི་སྔ་ཧོབ་དེ་སླེབས་སོང་ན་ད་ཁོང་རྣམ་པ་ལྟ་བུ་ཞིག་ལ་འདི་འདྲའི་དྲི་བ་དྲི་ཁོ་རང་ཕོད་ས་མ་རེད། ང་རང་འདྲ་བོ་ཡིན་ན་དེ་འདྲའི་གི་ཅིག་ད་སྤྱིར་བཏང་གི་དཔེ་ཆ་སློབ་གཉེར་ཟེར་བ་དེ་གཏིང་མཐའ་མེད་པ་ཡིན་དུས་སོ་སོ་ལ་དེ་ལ་དགའ་མོས་ཡོད་པ་ཙམ་ཞིག་བག་ཆགས་བཞག་པ་ཙམ་ཞིག་མ་གཏོགས་ཤེས་མཁན་མ་རེད་ལ། ཁྱད་པར་དུ་དེ་གི་རྗེ་ཡབ་སྲས་གསུང་ལ་སོགས་པ་ལ་རང་ངོས་ནས་དེ་འདྲའི་གི་ཅིག་ཡང་དེ་ལ་ཅིག་ཞེ་པོ་ཅིག་དེ་གི་རྒྱ་ཆེན་པོ་གི་གླེང་མོལ་བྱེད་ཡ་གི་དེ་གི་སྤོབས་པ་དང་ཤེས་ཡོན་ཡོད་པའི་ཐོག་ནས་གང་ཡང་ཞུ་གི་མེད། ད་ཡིན་ནའང་རྒན་རིན་པོ་ཆེ་ལྟ་བུ་ཡིན་ན་སྤྱིར་དེ་གི་ད་མཁས་པ་ཆེན་པོ་ཁྱད་པར་དུ་ད་དེ་གི་རྗེ་ཡབ་སྲས་ཀྱི་གསུང་རང་ལ་ད་དེང་སང་བཤད་སྟངས་ན་ཆེད་ལས་ཀྱི་སློབ་གཉེར་གྱི་སྐུ་ཚེ་དེ་འདྲའི་དེ་ཧྲིལ་བོ་བསྐྱངས་ནས་ཡོང་མཁན་ཅིག་ཡིན་དུས། ད་ང་ཚོ་ཡང་དེ་འདྲའི་གོ་སྐབས་ཅིག་བརྒྱུད་ནས་དེའི་ཐོག་ལ་ཡང་སྤྱིར་བཏང་གི་མི་མང་དེ་ཚོ་གི་ཅིག་མཛུབ་མོ་རི་སྟོན་གྱི་ཚུལ་དུ་རགས་རིམ་གྱི་དེ་འདྲའི་གི་ཕྱོགས་ལ་ཡང་ཅིག་དེ་ཙམ་ཞིག་ང་ཚོ་གི་བཀའ་མོལ་ཞུ་ཐུབ་པ་ཡིན་ན་སྐལ་བ་བཟང་པོ་ཞིག་དང་ཡང་དེ་ཁོ་རང་ལ་ཁོ་རང་གི་གནད་འགག་ཅིག་ཡོད་རེད་བསམ་ནས་ཨ་ནི་དེ་འདྲའི་གི་ང་ཚོ་གི་དེ་གི་གོ་སྐབས་དེ་ཟིན་ནས་ཨ་ནི་དེ་སྤྱིར་བཏང་གི་ཅིག་བཀའ་འདྲི་ཞུ་ཡ་འདྲ་བོ་རང་ཡིན། ཐོག་མར་དེ་ཞུ་གི་ཡོད། དེ་ནས་ད་རྒན་རིན་པོ་ཆེ་མཆོག་ང་ཚོའི་གླེང་སྟེགས་ལ་ཡང་བསྐྱར་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་ད་སྤྱིར་བཏང་གི་ད་བོད་གངས་རིའི་གི་ལྗོངས་ལ་ཆོས་བརྒྱུད། དེ་ནས་སྒྲུབ་བརྒྱུད་ཀྱི་ཤིང་རྟ་ཆེན་པོ་བརྒྱད། ཨ་ནི་བཤད་བརྒྱུད་འདག་པའི་ཀ་ཆེན་10་ལ་སོགས་པ་ད་མང་པོ་བྱུང་ཡོད་རེད། ཨ་ནི་རྒྱ་དེ་ཚོ་གི་ཡང་ག་རེ་བྱས་ནས་ཆོས་བརྒྱུད་མང་པོ་དེ་འདྲ་ཡོད་རེད་ལབ་དུས་ངས་དེ་ཁོ་རང་འཕེལ་རིམ་ཅིག་རེད་ལ་འཕེལ་རྒྱས་ཀྱི་མཚོན་རྟགས་ཅིག་རེད། གང་རེད་ཟེར་ན་རིམ་གྱིས་རིམ་གྱིས་དངོས་གནས་གི་དེ་འདྲའི་གི་ག་རེ་ཟེར་དགོས་ར་དེ་གི་ལྟ་གྲུབ་དེའི་ཕྱོགས་ལ་ཞིབ་འཇུག་བྱེད་མཁན་དང་ནི་དེ་འདྲའི་གི་སློབ་སྦྱོང་བྱེད་མཁན་མང་པོ་ཡོང་ན་སོ་སོ་ཐུན་མོང་མ་ཡིན་པའི་དགོངས་ཚུལ་ཡོང་ཆོག་གི་རེད་བ། དེ་ཡོང་བ་དེ་འཕེལ་རྒྱས་གཅིག་དང་ནི་འཕེལ་རིམ་རྩེར་སོན་གྱི་དན་རྟགས་གཅིག་རེད་མ་གཏོགས་གཅིག་ཁ་མ་འཆམ་ནས་ཁ་ཁ་ཁ་ཅིག་ཡག་པ་འདྲ་བོ་ཅིག་ཆེད་དུ་ཁ་བྲལ་བཞག་ཏུ་འདྲ་བོ་དེ་འདྲ་ཅིག་རེད་མི་འདུག་བ། སྤྱིར་བཏང་གི་དེ་འདྲ་ཡིན་དུས་ང་ཚོ་གི་བོད་ཀྱི་སློབ་གཉེར་གྱི་དང་ཆོས་བརྒྱུད་ཁག་གི་དཔེ་ཆ་གི་འགྲོ་སྟངས་མ་འདྲ་བ་ཡོང་བ་དེ་ཡང་དེ་ག་རང་གི་དེ་གི་དེ་གནས་སྟངས་ཅིག་རེད་བསམ་གི་འདུག་དེའི་ནང་ནས་རྗེ་རིན་པོ་ཆེ་ལྟ་བུ་ཅིག་ལ་མཚོན་ན་ད་རྗེ་ཡབ་སྲས་གསུམ་གསུང་གི་ཡོད་རེད་དེ་གཙོ་བོ་རྗེ་བདག་ཉིད་ཆེན་པོ་ལྟ་བུ་ཅིག་ལ་མཚོན་ན་ཡང་ཐུན་མོང་མ་ཡིན་པའི་ད་མདོ་སྔགས་ཀྱི་དེ་གི་ཡོངས་རྫོགས་ལ་དེ་གི་ད་སྔགས་ཀྱི་དེ་གི་སྒྱུ་ལུས་དང་འོད་གསལ་ལ་སོགས་པ་ད་དེ་འདྲའི་གི་སྔགས་ཀྱི་ལྟ་གྲུབ་ཡིན་ན་འདྲ་མདོ་གི་ཕྱོགས་ཡིན་ན་འདྲ་ཐུན་མོང་མ་ཡིན་པའི་བཞེད་པ་དང་དགོངས་ཚུལ་ཅིག་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཡོད་པ་དེ་འདྲའི་ཅིག་རེད། ད་དེ་ཡོང་བ་རེད། ཡོད་པ་ཙམ་དུ་མ་ཟད་སྔོན་ཆད་ཀྱི་ཡིན་ན་ད་ཅིག་དཔེར་ན་ས་སྐྱའི་བསྐོ་བཞག་བརྟག་གསུམ་ཟེར་བ་འདྲ་བོ་དང་རི་བོ་ད་ལྟ་དེ་གི་དེ་དཔལ་ལྡན་མ་རེད། འདི་གི་འགྲོ་མགོན་བཀའ་བརྒྱུད་པའི་ཡིན་ན་ད་ཀརྨ་པ་ཅིག་ད་མི་བསྐྱོད་རྡོ་རྗེ་དངོས་སུ་དེ་རེད། ད་ནི་ལ་སོགས་པ་དང་ནི་དེ་བཞིན་དུ་སྔ་འགྱུར་རྙིང་མའི་འཇམ་མགོན་མི་ཕམ་ལ་སོགས་པ་གྲུབ་མཐའ་འཛིན་པ་ཚང་མ་གི་ཕན་ཚུན་གི་བར་ལ་དེ་གནའ་ནས་ད་གི་བར་དུ་ཅིག་གླེང་མོལ་ཡང་མང་པོ་དང་གླེང་སློང་དང་དགག་བཞག་ཡང་མང་པོ་བྱུང་བཞག་པ་དེ་ཐུན་མོང་མ་ཡིན་པའི་གྲུབ་མཐའི་འཛིན་མཚམས་ཅིག་གི་སྟེང་གི་ཡོང་གི་ཡོད་རེད་བསམ་གི་འདུག་ད་དེའི་ཐུན་མོང་མ་ཡིན་པའི་གྲུབ་མཐའི་འཛིན་མཚམས་དེ་ཡང་མཐར་གཏུགས་ན་གཙོ་བོ་དེ་དབུ་ཕལ་གཉིས་ཀྱི་ཐོག་ནས་ཡོང་གི་ཡོད་པ་འདྲ་བོ་རེད་བ། ད་མ་གཏོགས་དཔེར་ན་འདུལ་བ་དང་མངོན་པ་ལ་སོགས་པ་ད་མཚོ་དང་ཁྱིམ་ལ་སོགས་པ་ཅིག་ཚང་མ་གཅིག་གྱུར་འདྲ་བོ་ཞིག་རེད། དེ་བཞིན་དུ་ད་ཁ་ཤས་ཁ་ཤས་ཡོད་ཀྱི་རེད། དེ་ཡིན་ནའང་གཙོ་བོ་དེ་དབུ་ཕལ་གཉིས་ཀ་ཡིན་ཙང་དེ་རིང་བཀའ་མོལ་ཞུ་ཡག་གི་གཙོ་བོ་དེ་དེའི་སྟེང་གི་ཡིན་ཟེར་དེ་བཤད་གི་ཡོད། དེ་འདྲ་ཡིན་དུས་ད་ངའི་ཐོག་མའི་དེ་གི་དེ་དྲི་བ་དེ་ག་རེ་ཡིན་ཟེར་ན་ད་རི་བོ་དགེ་ལུགས་པའི་སྤྱིར་བཏང་གི་ཡང་ཅིག་གྲྭ་ཚང་སོ་སོ་གི་ཡིག་ཆ་མ་འདྲ་བ་ཡོད་རེད་དེ། ཡིན་ནའང་ཡོངས་ཁྱབ་ཀྱི་ཐོག་ནས་དེ་ལྟ་བུའི་རྗེ་བདག་ཉིད་ཆེན་པོ་གི་དགོངས་པ་གི་ད་ཅིག་ཚབ་མཚོན་ཟེར་ན་འདྲ་དགོངས་པ་བཀྲལ་ཡ་ལ་ཁོ་རང་ཐུན་མོང་གི་ཡིད་ཆེས་བློ་འགེལ་བྱེད་ས་གི་དབུ་ཕལ་གི་གཞུང་གི་ཡིག་ཆ་གཞི་འཛིན་ས་གཙོ་བོ་དེ་ཚོ་གང་དང་གང་རེད་ཟེར་དེ་ཅིག་གསུང་རོགས། ལགས་སོ། ད་ང་ཚོ་རི་བོ་དགེ་ལྡན་པའི་གི་ཕྱོགས་ནས་རྗེ་བདག་ཉིད་ཆེན་པོའི་གསུང་ད་གཙོ་བོ་གཞི་བཞག་བྱས་ནས་ཡོང་གི་ཡོད་རེད་ཚང་མ་ལོ། ད་ཡིན་ཡིན་དགོས་ཀྱི་རེད་ཁོང་རེད། ཨ་ནི་དེ་ད་ཕར་ཕྱིན་འདྲ་ཞིག་ཆ་བཞག་པ་ཡིན་ན་ད་ལེགས་བཤད་གསེར་ཕྲེང་། དེ་ནས་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་རྗེ། ད་དེ་གཉིས་དེ་གཙོ་བོ་སོང་འདྲ་ཅིག་རེད། མཁས་གྲུབ་རིན་པོ་ཆེ་གི་གསུང་དེ་ཚོ་ཡོང་གི་རེད་དེ། ད་དེ་གཉིས་དེ་གཙོ་བོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ལགས་སོ། ད་ག་ནང་བཞིན་གྱི་དབུ་མ་འདྲ་ཞིག་ཆ་བཞག་ན་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་ནས་ཡོངས་སུ་གྲགས་པ་འོ་དེ་གི་ཐོག་ནས་ཨ་ནི་ རྩ་འཛིན་རེ་བྱས་ནས་གཙོ་བོ་དེ་ཡོང་དགོས་རེད། ད་གྲྭ་ཚང་སོ་སོ་གི་ད་ཡིག་ཆ་མཁན་པོ་ཚོ་གི་དགོངས་པ་འགྲེལ་སྟངས་དང་ཟིན་ཚང་ནང་ཁུལ་ད་འདྲ་མི་འདྲ་མང་པོ་ཡོད་རེད། གཙོ་བོ་གཞི་བཟུང་ས་འདྲ་དེ། རྗེ་རིན་པོ་ཆེ་གི་ད་ཡིག་ལེགས་ཆེན་པོ་ལྔ་དང་ཕར་ཕྱིན་བྱས་པ་ཡིན་ན་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་དང་རྣམ་བཤད་ཉིན་བྱེད། འོ་ཡིག་ཆ་འདྲ་ཆ་བཞག་ན་མང་ཆེ་བ་གཅིག་རྣམ་བཤད་ཉིན་བྱེད་གཞི་བཟུང་འདྲ་ཡོང་གི་འདུག་ནི་ལེགས་བཤད་གསེར་ཕྲེང་དེ་ལ་ཡ་ཀྱི་གཙོ་བོ་ཡིན་པ་གང་ཞིག་ལ། ག་རེ་ཟེར་ན། རྣམ་བཤད་ཉིན་བྱེད་དེ་རྗེ་རིན་པོ་ཆེ་གི་གསུང་བརྩི་བསྡད་ཀྱི་འདུག་ད་གསུང་འབུམ་ནང་ལ་ཁ་བྱང་འདི་ཚོ་ཞལ་བྱང་འདི་ཚོ་མི་དགེ་རྒྱལ་ཚབ་རིན་པོ་ཆེ་རང་རེད་དེ། རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལ་རྒྱལ་ཚབ་རིན་པོ་ཆེ་ལ་ཕར་ཕྱིན་གྱི་ད་གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཞིག་ཞུས་ནས་ཟབ་ཁྲིད་གནང་ནས་དེའི་སྐབས་ལ་ཟིན་བྲིས་བསྐྱོན་བཞག་རྒྱུ་དེ་ཡང་གསེར་ཕྲེང་ནང་བཞིན་དགག་བཞག་སྤོང་གསུམ་སྤྲོས་པ་རྒྱ་ཆེན་པོ་མེད་པ་ལམ་ཉམས་ལེན་གྱི་རིམ་པ་དེ་སྦྱར་ནས་མར་གསུངས་བཞག་པ་ཡིན་ཙང་དེ་གཙོ་འཛིན་འདྲ་ཅིག་བྱེད་ཀྱི་བསྡད་ཀྱི་འདུག་བ། འོ་ད་དགེ་ལུགས་པའི་ཕྱོགས་ནས་ད་ལྟ་བ་གི་ཕྱོགས་ནས་ལེགས་བཤད་ཆེན་པོ་ལྔ་བྱས་ད་དུང་ཞུས་པ་ནང་བཞིན་ཨ་ནི་ཕར་ཕྱིན་གྱི་སྟེང་ནས་དེ་གཉིས་དེ་རེད་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་རེད། ད་དེ་ལེགས་བཤད་གསེར་ཕྲེང་ལྟ་བུ་ཡིན་ན་ད་ང་ཚོ་ང་གི་ཡང་གང་ལ་གང་འཚམ་ལྟ་མྱོང་། ད་དེ་མ་གཏོགས་ད་དབུ་མའི་གི་ཕྱོགས་ནས་ཡིན་ན་ངས་སྔ་ཕྱི་དཔེ་ཆ་འདྲ་བོ་ལྟ་བའི་སྐབས་སུ་ད་འཇུག་བདེ་ཤོས་འདྲ་བོ་ཅིག་ང་རང་ལ་མཚོན་ན་མི་ཉག་གངས་སྐྱིད་ཀྱི་དེ་ནས་སྤྱོད་འཇུག་ཤེས་རབ་ལེའུ་གི་ཅིག་ཚིག་དོན་ཚིག་འགྲེལ་དང་ནི་སྤྱི་དོན་གཉིས་ཀ་གི་ཐོག་ནས་ད་རྗེ་བདག་ཉིད་ཆེན་པོ་གི་དེ་གི་ཐུན་མོང་མ་ཡིན་པའི་བཞེད་པ་དེ་ཚོ་གང་ལ་གང་འཚམ་གསུངས་འདུག་བ། འོ་ད་དེ་ཚོ་གཞིར་བཟུང་བྱས་དེ་འདྲ་བྱས་ནས་ལྟ་མྱོང་མ་གཏོགས་ད་སྤྱིར་བཏང་གི་གཏིང་ཟབ་པོ་ཅིག་ལྟ་ཡོད་མ་རེད། ཡིན་ན་ཡང་ད་དེ་གི་དྲི་བ་གཉིས་པ་དེ་གང་ཡིན་ཟེར་ན་ད་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ཟེར་ནས་ཕན་ཚུན་གསུང་གི་འདུག་བ་ལ། ད་དེའི་ལེགས་བཤད་ལྔ་ཡིན་ན་ཡང་ཁོ་རང་ལ་ཅིག་ང་ཚོ་ཅིག་དབུ་མ་རིགས་ཚོགས་དེ་ཚོ་ལ་ཕན་ཚུན་གཅིག་གིས་གཅིག་གི་བར་ལ་འབྲེལ་བ་ཞིག་བརྩི་གི་འདུག་བ། དེ་འདྲ་བོ་ལུས་དང་ཡན་ལག་གི་ཚུལ་དུ་འབྲེལ་བའམ་ཡང་ན་སྔ་ཕྱིའི་བྱུང་རིམ་གྱི་འབྲེལ་བ་ཡིན་ན་འདྲ། དེང་སང་ཞིབ་འཇུག་པའི་ཕན་ཅིག་རྗེ་རིན་པོ་ཆེ་གི་ལྟ་བའི་འཕེལ་རིམ་གྱི་ཐོག་ནས་བཤད་གི་ཡོད་ན་འདྲ། ཅིག་འབྲེལ་བ་རེ་བརྩི་གི་ཡོད་ན་མེད་ན་བསམ་གི་འདུག་དེ་ཡོད་དགོས་ངེས་ཁྱབ་པ་དེ་ཅིག་མི་འདུག་ཡིན་ན་ཡང་དེ་འདྲའི་གི་དེ་འབྲེལ་བ་དེ་དང་། དེ་ནས་དེ་ལྟ་བ་ལེགས་བཤད་ཆེན་མོ་ལྔ་གི་ཕན་ཚུན་གྱི་འབྲེལ་བ་དེ་དང་དེ་སྤྱི་ཡོངས་ཀྱི་བརྗོད་བྱ་གི་གཙོ་བོ་དེ་ག་འདྲ་ཆགས་ཀྱི་འདུག་ལགས། དེ་ཅིག་གསུངས། ལགས་སོ། ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་ནང་ལ་བརྗོད་བྱ་ལ་དམིགས་བསལ་ཁྱད་པར་ཞེ་དྲག་མེད་དེ་གི་ཟིན་ཚང་རྗེ་རིན་པོ་ཆེ་ཁོ་རང་གི་གཅིག་པ་རང་རེད་བསམ་གི་འདུག་དེ་ལས་མི་མཐུན་པ་ཞེ་དྲག་མི་འདུག་གཙོ་བོ་ད་དབུ་མ་དགོངས་པ་རབ་གསལ་དེ་དབུ་མ་འཇུག་པ་དང་རང་འགྲེལ་གཞུང་གཞི་བཞག་བྱས་ནས་མར་འགྲེལ་བཤད་བསྐྱོན། དེ་ནང་ནས་ནི་རང་ལུགས་ཀྱི་ཐུན་མོང་མ་ཡིན་པའི་ད་དགག་བཞག་སྤོང་གསུམ་ཕྲན་བུ་ཡོད་པ་དེ་ནི་དེ་འདྲ་ཅིག་རེད། ཨ་ནི་རྩ་ཤེ་ཊིཀ་ཆེན་ནས་རྩ་བ་ཤེས་རབ་གཙོ་བོ་གཞི་བཟུང་བྱས་ནས་ཚིག་འགྲེལ་འགྲོ་དགོས་རེད། དེ་གཉིས་དེ་དེ་འདྲ་ཅིག་རེད། ཨ་ནི་ལམ་རིམ་ལྷག་མཐོང་ཆེ་ཆུང་གཉིས་དེ། ཨ་ནི་རྗེ་རིན་པོ་ཆེ་གིས་བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་བསྐྱོན་ནས་ལམ་རིམ་ཆེན་མོ་ལྗགས་རྩོམ་མཛད། ཨ་ནི་བསམ་གཏན་ངོ་བོ་ཞི་གནས་བསླབ་ཚུལ་དང་ཤེས་རབ་ངོ་བོ་ལྷག་མཐོང་ལ་བསླབ་ཚུལ་དེ། ཨ་ནི་ད་མ་ག་རེ་ཟེར་གི་རེད། ད་གའི་དབུ་མ་རིགས་ཚོགས་དེ་ཚོ་དང་དཔལ་ལྡན་ཟླ་བ་གྲགས་པ་གི་གཞུང་ཡིག་བརྒྱ་པའི་འགྲེལ་པ་དང་། ཚིག་གསལ་དེ་ཚོ་གཞི་བཟུང་བྱས་ནས་ད་དགག་བཞག་སྤོང་གསུམ་སྤྲོས་པ་རྒྱ་ཆེན་པོ་གི་སྟེང་ནས་ལམ་རིམ་ཆེན་མོ་ལྷག་མཐོང་མཛད། ལམ་རིམ་ཆུང་ངུ་གི་ལྷག་མཐོང་དེ་ལམ་རིམ་ཆེན་མོ་གི་ལྷག་མཐོང་གཞི་བཞག་ཡིན་པ་ལ། ལམ་རིམ་ཆེན་མོ་ནང་བཞིན་དགག་བཞག་སྤོང་གསུམ་གྱི་སྤྲོས་པ་རྒྱ་ཆེན་པོ་དོར་ནས་པ་རང་ལུགས་གཙོ་བོ་བྱས་ནས་མར་བསྡུས་བསྡུས་བྱས་ནས་གསུང་ཡ་གཅིག་དང་། ད་ལེགས་བཤད་སྙིང་པོ་དེ་ཨ་ནི་གཞུང་རང་རྐང་ཅིག་རེད། རྩ་བ་གང་གི་ཡང་འགྲེལ་པ་གཙོ་བོ་སྐྱོན་དགོས་མ་རེད་དེ། སེམས་ཙམ་པའི་ལུགས་ཀྱི་དྲང་ངེས་འབྱེད་ཚུལ་དང་རང་རྒྱུད་པ་དང་དབུ་མ་པའི་དྲང་ངེས་འབྱེད་ཚུལ་དང་ད་དེ་གའི་སྐོར་དེ་བྱས། ཨ་ནི་གཙོ་བོ་མ་དབུ་མ་ཐལ་འགྱུར་བའི་ལྟ་བ་གཏན་ལ་འབེབས་ཡ། འོ་ད་དེ་འདྲའི་ཅིག་གི་ལེགས་བཤད་སྙིང་པོ་དེ་ད་སེམས་ཙམ་པའི་གཞུང་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། ཡོངས་གྲུབ་གཏན་ལ་འབེབས་ཚུལ། དགག་བྱ་ངོས་བཟུང་སྟངས། རྟོག་པ་ཡིད་ཤེས་ལ་གནས་དགག་བྱ་དང་རྟོག་དབང་ཤེས་ལ་གནས་དགག་བྱ་དེ་ཚོ་གི་ཁྱད་པར་དང་ད་དེ་ཞེ་དྲག་གི་དཔེ་རྒྱ་ཆེ་བོ་དང་གཏིང་ཟབ་པོ་དང་ཞིབ་ཆ་ཞིབ་ཕྲ་བ་དེ་འདྲ་གནང་ཤག་འོ་དེ་འདྲའི་ཅིག་གི་ཁྱད་པར་ཅིག་རེད་དྲན་གྱི་འདུག་མ་གཏོགས་བརྗོད་བྱ་ཁོག་འདྲ་དེ་ཚང་མ་དེ་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཀ་རྗེ་རིན་པོ་ཆེ་གི་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཆོས་བརྒྱུད་བོད་སྔ་རབས་པ་དང་ཏོག་ཙམ་མ་འདྲ་བ་དགག་གཞི་དགག་བྱ་ཕྱེ་ནས་དགག་གཞི་དེ་ལས་མ་འགོག་པ། དགག་བྱ་བཀག་ཡ་དང་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པ་དེ་ཚོ་གཅིག་མཚུངས་འདྲ་ཅིག་མཇལ་གྱི་འདུག་ཨོ་ལགས་སོ། དེ་ནས་དཔེར་ན་རྗེ་རིན་པོ་ཆེ་ཐོག་མར་འཇུག་འགྲེལ་བརྩམས། དེ་ནས་རྩ་ཤེ་བརྩམས། དེའི་གོ་རིམ་དེ་འདྲ་རེད་པས་ལགས། དང་པོ་ཡང་རྩ་ཤེ་བརྩམས། དེ་ནས་འཇུག་འགྲེལ་བརྩམས། དེ་ནས་དེ་ལ་ཞིབ་ཆ་བྱས་ནས་ལྷག་མཐོང་བརྩམས། དེ་ལ་ལྷན་ཐབས་དང་སྤྱི་དོན་གྱི་ཚུལ་དུ། དཔེར་ན་དེ་གི་དྲང་ངེས་ལེགས་བཤད་སྙིང་པོ་བརྩམས་གནང་བ་འདྲ་བོ་དེ་འདྲའི་ཡོད་རེད་པས། དེ་འདྲའི་གི་བཀའ་མོལ་གསུང་སྟངས་ཅིག་ཡོད་རེད་པས་ལགས། ཙམ་མ་རེད། དབུ་མ་དགོངས་པ་རབ་གསལ་དེ་དོ་གསུང་ཐ་མ་ཐ་མ་དེ་རེད། ད་དགོངས་པ་མྱ་ངན་ལས་མ་འདས་ཀྱི་ལོ་སྔ་མ་ཙམ་ཅིག་ལ་གསུངས་ནས་དེ་ལྗགས་རྩོམ་གནང་ཚར་དུས་ཕར་གསུང་ཆོས་སོགས་འདྲ་དེ་མར་བཀའ་ཁྲིད་གནང་ཡ་དེ་ཐེངས་མང་པོ་བྱུང་ཡོད་ས་མ་རེད་འོ། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ལེགས་བཤད་གཞན་དག་ཏུ་ལེགས་བཤད་དྲང་ངེས་གཉིས་ལེགས་བཤད་སྙིང་པོ་དེ་སེ་ར་ཆོས་སྡིངས་མཛད་པར་དེ་སྔ་སེ་དེ་པ་ཡིན་ས་ཡོད་ཨ། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་འདྲའི་སྔ་མ་ཙང་དེ་ནི་མ་ཐག་གཅོད་སོགས་འདྲ་ཅི་ཐག་གཅོད་ན་གཞན་འདྲའི་འདོད་ཅེས་ཡིན་ས་མ་རེད། ཨོ་ལགས་སོ་ལགས་སོ། དེ་ནི། ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་སོང་། ད་ང་རང་གིས་དེ་དཔེར་ན་སྤྱིར་བཏང་གི་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་དེ་ཅིག་དྲང་ངེས་འབྱེད་པ་གི་ད་དེ་འདྲ་ཞིག་རེད། དེ་གི་ད་དེའི་ནང་གི་གསུང་སྟངས་དེ་ན་གཙོ་བོ་དེ་ རི་བོ་དགེ་ལུགས་པའི་ད་ལྟ་རང་གཞུང་རང་རྐང་གི་བཞེད་ཚུལ་གྱི་དབང་དུ་བཏང་ན་དེ་སེམས་གཙོ་བོ་དེ་སེམས་ཙམ་པའི་གཞུང་ལྟར་དུ་གནས་ཀྱི་ཡོད་རེད་དེ་དབུ་མའི་གཞུང་རང་ལ་བརྩི་གི་ཡོད་རེད་ལ། ཨོ་དེ་དབུ་མ་རང་བརྩི་གི་ཡོད་རེད། སེམས་ཙམ་པ་གང་ལ་ཡོད་རེད་དེ། དྲང་ངེས་འབྱེད་ཚུལ་ལ་མ་གཉིས་བྱས། མདོ་སྡེ་དགོངས་འགྲེལ་འདི་དྲང་ངེས་འབྱེད་ཚུལ་སེམས་ཙམ་པའི་གཙོ་བོ་བྱས། ཨ་ནི་བློ་གྲོས་མུན་སེལ་བསྟན་པའི་མདོ་གི་དྲང་ངེས་འབྱེད་ཚུལ་བྱས་ཡོང་དུས་དབུ་མ་པའི་གཞུང་དུ་བྱས། ཨ་ནི་རང་རྒྱུད་པ་དེ་སྔོན་ལ་ཕྱིན། ཨ་ནི་ཐལ་འགྱུར་བ་དེ་ད་གཙོ་བོ་རང་གཞུང་འདྲ་དེ་ཐལ་འགྱུར་བ་གཞུང་རང་བརྩི་གི་རེད། ལགས་སོ་ལགས་སོ་ལགས་སོ། ད་དེ་དཔེ་གསལ་བོ་ཆགས་སོང་ལ། དེ་གང་རེད་ཟེར་ན་ཁོ་སྤྱིར་བཏང་གི་དེ་གི་གཞུང་གི་སྤྱིའི་བབ་ཀྱི་སྤྱི་འགྲོས་དེ་འདྲ་ཡིན་པ་ལ་ཁོ་མཐར་ཐུག་གི་དགོངས་པ་དེ་ད་ཁོ་རང་དེ་གི་ཅིག་དབུ་མ་ཐལ་འགྱུར་བ་རང་གི་གཞུང་ལྟ་བུ་ཅིག་ཆགས་ཡོད་པ་དེ་ད་ག་རང་སོང་བ་དེ་རེད་བ་ལ། དེ་འདྲ་ཡིན་ད། དེ་འདྲ་ཡིན་ན་ད། དེའི་མཇུག་ལ་ངའི་གུས་པ་གི་ད་དེ་གི་དྲི་བ་དེ་ག་རེ་ཡིན་ཟེར་ན། ད་རྗེ་རིན་པོ་ཆེ་གི་སྤྱིར་བཏང་གི་དབུ་མའི་ལྟ་བ་ཟེར་དུས་ད་ང་ཚོ་སྤྱིར་བཏང་གི་ད་ལྟ་གོང་ལ་སོང་བ་དེ་རེད། ཡིན་ན་ཡང་ཡང་དེ་ལ་ཅིག་ཁྱད་ཆོས་གཙོ་བོ་རྣམ་བརྒྱད་ཟེར་བའི་ཡང་ཡོངས་ཁྱབ་ཀྱི་འགྲོ་སྟངས་ཅིག་འདུག་བ། དེ་རྣམ་བརྒྱད་ཟེར་བ་དེ་ག་རང་ཚང་མ་དེ་རྗེ་རིན་པོ་ཆེ་གི་ད་དངོས་སུ་དེ་གི་བཀའ་འབུམ་གི་ཚིག་ཟིན་གི་ནང་ངའི་དབུ་མའི་ཁྱད་ཆོས་ཡིན་གསུངས་རྒྱུ་རེད་དེ། ཡང་རྗེས་ནས་དེ་འདྲའི་གི་བརྒྱད་དེ་ཕར་ཅིག་རང་བཞིན་གི་དེ་འདྲའི་གི་ཅིག་གསུང་སྲོལ་ཆགས་སོང་བ་འདྲ་བོ་རེད། ད་ག་རེ་རེད་དེ་འདི་གི་ད་ཁྱེད་ཀྱི་གཙོ་བོ་གི་དྲི་བ་དེ་དེ་དང་དེ་ནས་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་དབུ་མའི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་དེ་ག་རེ་རེད་དགོངས་ཀྱི་འདུག་ཅེ། ལགས་སོ། ད་དཀའ་གནད་བརྒྱད་དང་ཁྱད་ཆོས་བརྒྱད་བགྲང་ས་ཏོ། རྗེ་རིན་པོ་ཆེ་གསུང་ལ་ཡ་དེ་ཁོ་རང་གི་གསུང་ནང་ལ་ཡ་དེ་འདྲའི་གི་དམིགས་བསལ་གི་ཐ་སྙད་རྒྱག་ས། རེ་ཞིག་གཙོ་ཆེ་བ་ནི་དམིགས་ན་གསུང་བ་ཅིག་མ་གཏོགས་ཁྱད་ཆོས་བརྒྱད་དང་དེ་འདྲའི་དཀའ་གནད་བརྒྱད་ཟེར་དམིགས་བསལ་ཐོན་གི་མ་རེད། ད་ཕྱིས་སུ་མཁས་པ་ཚོ་གི་ཡ་མཚན་སོགས་བཞག་ངེས་སུ་ར་ཅིག་རེད་མ་གཏོགས་དོན་དུ་ཁོ་ཁྱད་ཆོས་དང་དཀའ་གནད་གང་ག་དེ་གཞུང་ནས་ཇི་མ་ཇི་བཞིན་སྟོན་ཡོང་གི་ཡོད་རེད་ནི་ནི། ད་རྗེ་རིན་པོ་ཆེ་གི་ཁྱད་ཆོས་བརྒྱད་དེ་ད་དབུ་མ་རང་རྒྱུད་པ་དང་མི་འདྲ་བ་དེ་ཚོ་ལས་ད་མི་འདྲ་བ་གི་ཁྱད་ཆོས་དེ་སྟོན་ཡོང་གི་འདུག་བ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་ལྟ་བའི་བཞེད་མཚམས་མི་འདྲ་བ་དེ་རྗེ་རིན་པོ་ཆེ་ཁྱད་ཆོས་དང་དཀའ་གནད་དེ་ཚོ་ནང་ལ་སྟོན་ཡོང་གི་རེད། དེ་བྱས་ཨ་ནི་སེམས་ཙམ་པ་དང་མི་འདྲ་བའི་ཚུལ་དེ་དེ་ནང་སྟོན། འོ་དེ་འདྲ་ཅིག་རེད། ཡིན་ན་རྗེ་རིན་པོ་ཆེ་གི་ད་ཁྱད་ཆོས་གཙོ་བོ་ད་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་པ་དེ་ད་སྔ་མ་དང་མི་འདྲ་བ་གཅིག་རེད་བ། ལགས་སོ། ལྟ་བ་གཏན་ལ་འབེབས་ཚུལ་དེ་རྗེ་རིན་པོ་ཆེ་གི་ད། དགག་གཞི་དང་དགག་བྱ་ཕྱེ་ནས་དགག་གཞི་འགོག་པའི་ཚུལ་དུ་ཡོད་མ་རེད་བ། ད་དེ་ཐ་སྙད་ཚད་གྲུབ་ཞལ་བཞེས་པ་ཡིན་ཙང་། ད་རྗེ་རིན་པོ་ཆེ་གི་ལྟ་བ་གཏན་ལ་འབེབས་པའི་སྐབས་སུ་དང་པོ་དགག་བྱ་ངོས་འཛིན་དེ་ཧ་ཅང་གི་གལ་ཆེན་པོ་ཅིག་ད་ངས་གོ་ཚོད་དང་དེ་འདྲ་འཇལ་ཚོད་བྱས་པ་ཡིན་ན་གཞུང་གཞན་དག་ནང་ལ་དགག་བྱ་ངོས་འཛིན་དེ་དེ་ཙམ་གལ་ཆེན་པོ་འདྲ་མ་སྣང་ངེས་སོང་འདྲ་རྗེ་རིན་པོ་ཆེ་དགག་བྱ་ངོས་འཛིན་ཟེར་དུས་ཡང་ང་རང་ཚོ་བློ་ལ་ལྷན་སྐྱེས་ལ་བུམ་པ་འདྲ་ཆ་བཞག་ན་བུམ་པ་འཛིན་པའི་འཛིན་པ་བློ་དོན་མཐུན་གཅིག་དང་བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གཅིག་དང་། ད་ལྟ་བ་གཉིས་པའི་གང་ཟག་ཡིན་ན་བུམ་པ་བདེན་མེད་ཀྱི་ཁྱད་པར་སྦྱར་ནས་འཛིན་ཚུལ་གསུམ་འདྲ་ཅིག་ཕྱེ་ནས། དེ་འདྲ་ཡིན་ཙང་དེ་གི་དབྱེ་བ་དེ་ཕྱེ་ཁག་པོ་ཅིག་ལ་རེད་བ། ད་དེ་ང་ཚོ་ནང་གི་ཆོས་ར་འགྲོ་ནས་དཀའ་ལས་ཁག་ཤོས་དེ་གཅིག་རེད་དེ་ཡོད་རེད་ད། དགག་གཞི་དགག་བྱ་དབྱེ་བ་ཕྱེ་ནས་ད་རྩལ་འདོན་གནང་ཡ་ཅིག་དགག་གཞི་མི་འགོག་ལ་དགག་བྱ་འགོག་བསྡད་པ་ཅིག་ཐ་སྙད་ཚད་གྲུབ་ཚུར་བཞག་བསྡད་པ་ཅིག་སྟོང་པ་གཏན་ལ་འབེབས་པའི་ལག་རྗེས་དེ་ལ་ཡ་ཅིག་ཉོན་མོངས་པ་འགོག་ནུས་པ་དང་ཨ་ཅང་ཅང་ཉོན་མོངས་འགོག་ནུས་ཡ་ཆེད་དུ་སྟོང་ཉིད་ལྟ་བ་གཏན་ལ་འབེབས་དགོས་རེད། བདེན་འཛིན་གྱི་འགོག་ནུས་གཙོ་བོ་དེ་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བ་བདེན་འཛིན། འོ་དེ་ཆེད་དུ་རེད་དེ། གཉིས་ནས་ལྟ་བ་གཏན་ལ་འབེབས་པའི་དགོས་པ་གཙོ་བོ་གཅིག་རྣམ་ཕྱོགས་ཀྱི་རྟེན་འབྲེལ་བསླུ་བ་མེད་པ་དང་ཐ་སྙད་ཚད་གྲུབ་དང་རྒྱུ་འབྲས་བསླུ་བ་མེད་པ་དང་ད་གསང་སྔགས་ཀྱི་རྣམ་གཞག་ཆེས་ཤིན་ཏུ་འཐད་ལྡན་སུ་མཐོང་ཡག་གི་ཆེད་དུ། འོ་དེ་འདྲའི་བྱས་ནས་མར་གཏན་ལ་འབེབས་དེ་ངེས་ཅིག་ཨ་ནི་དགག་བྱ་ངོས་འཛིན་ཡང་སྤྱིར་བཏང་རྗེ་རིན་པོ་ཆེའི་གཞུང་ན་མ་གཏོགས་ཞེ་དྲག་མཇལ་རྒྱུ་མེད་ངེས། དཔེར་ན་སྤྱོད་འཇུག་ནང་བརྟགས་པའི་དངོས་ལ་མ་རིག་པ་དེའི་དངོས་མེད་འཛིན་པ་ཟེར་ཡ་དེ། རྗེ་རིན་པོ་ཆེ་གི་ཕལ་ཆེར་དེ་ཚོ་ལ་དགག་བྱ་ངོས་འཛིན་རྒྱག་གི་ཨ་ཡོད་མེད་དེ་འདྲ་བ་གསལ་པོ་ཅིག་རྒྱ་གཞུང་ནང་ལ་དེ་ཁག་པོ་རེད་ཅེ། རྗེ་རིན་པོ་ཆེ་གི་གཙོ་འདོན་གནང་ནས། འོ་དེ་སྐོར་གཅིག་བྱས། ཨ་ནི་དགག་བྱ་དེ་ངོས་བཟུང་ཚར་དུས་དགག་གཞི་དེ་དང་དགག་བྱ་གཉིས་འགོག་མི་འགོག་གི་མཚམས་དེ་དང་། ཨ་ནི་དོན་དམ་ལ་དཔྱད་པའི་རིགས་པ་སྐབས་སུ་ད་ཐུན་མོང་མ་ཡིན་པའི་གཅིག་དོན་དམ་ལ་དཔྱད་པའི་མཚམས་དེ་ངེས་པར་དུ་ངོས་བཟུང་དགོས་རེད་ཟེར་ཡ་ཅིག་ཇི་ཙམ་ཅིག་དཔྱད་ན་དོན་དམ་ལ་དཔྱད་པ་འགྲོ་དགོས་རེད། ཇི་ཙམ་ཅིག་དཔྱད་ན་ཐ་སྙད་ལ་དཔྱད་པ་འགྲོ་དགོས་རེད། དེ་གི་དབྱེ་མཚམས་གསལ་པོ་ཅིག་དགོས་ཀྱི་རེད། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་ཡུལ་ལ་དཔྱད་ན་ཨ་ནི་དོན་དམ་ལ་དཔྱད་པ་འགྲོ། དེ་ཙམ་མ་ཡིན་པའི་ཨ་ནི་ཁོ་དཔྱད་པ་དེ་ཚོ་དོན་དམ་ལ་དཔྱད་པ་མི་འགྲོ་ས་གི་དེ་གི་དོན་དམ་ལ་དཔྱད་པའི་མཚམས་དེ། ད་རིགས་པ་གཞུང་ལ་མང་པོ་བསྟན་བཞག་ཡོད་རེད་དེ། དེ་གཅིག་བྱས། དེ་ནས་རིགས་པ་འགོག་པའི་ཚེ་ནི་ཕ་གཅིག་དོན་དམ་ལ་དཔྱོད་པའི་རིགས་པ་ཡིན་ན་འདྲ། དོན་དམ་མཉམ་གཞག་ཡེ་ཤེས་ཡིན་ན་འདྲ། ཁོ་ཨ་ནི་དགག་བྱ་འགོག་ཚུལ་དང་དེ་ཚོ་གི་དོན་དམ་གཏན་ལ་འབེབས་པའི་རིགས་པའི་གི་དཔེར་ན་སྟོང་གཞི་ཆོས་ཅན་བུམ་པ་མ་རྙེད་པ་དང་བུམ་པ་བདེན་གྲུབ་མ་རྙེད་པ་དེ་གཅིག་པ་ཡིན་ན་ཡང་ཨ་ནི་འགོག་མི་འགོག་གི་ཁྱད་པར་དེ་ཕྱེ་གནང་ནས་དེ་ཕལ་ཆེར་རྗེ་རིན་པོ་ཆེ་ཡང་ཐུན་མོང་མ་ཡིན་པ་ཆགས་འདུག་ཡོད་ས་རེད། ག་རེ་ཟེར་ན་དོན་དམ་དཔྱོད་པའི་རིགས་པའི་གི་བུམ་པ་མ་རྙེད་པ་དེ་བུམ་པ་མ་རྙེད་པ་རང་རེད་མ་གཏོགས་བུམ་པ་ཁེགས་པ་མ་རེད། བུམ་པ་བདེན་གྲུབ་དེ་དོན་དམ་དཔྱོད་པའི་རིགས་པའི་གི་མ་རྙེད་པ་དེ་ཁེགས་པ་འཇོག་དགོས་རེད། རིགས་པ་དེ་མ་རྙེད་པ་ཙམ་གྱིས་ཁེགས་པ་མིན་ལ། རིགས་པ་དེ་ཡོད་ན་ངེས་པར་དུ་རྙེད་དགོས་པ་ལས་མ་རྙེད་ན་ཨ་ནི་ཁེགས་པ་ལ་བརྩི་དགོས་རེད་ཟེར་ཡ་ཅིག་ད་དེ་འདྲའི་གི་བཞེད་མཚམས་མི་འདྲ་བ་ཨ་ནི། ཡོད་པ་ཉིད་དང་མེད་པ་ཉིད་ཀྱི་ཁྱད་པར་འབྱེད་ཡ་དེ་ད་དབུ་མའི་གི་གཞུང་ཡོངས་རྫོགས་ནས་རྗེ་རིན་པོ་ཆེ་གིས་ཡང་ནས་ཡང་དུ་སླེབས་བསྡད་པ་ཅིག་རེད། རང་བཞིན་གྱིས་ཡོད་པ་དང་ཐ་སྙད་ཙམ་ཡོད་པ། དེ་ནི་རང་བཞིན་གྱིས་མེད་པ་དང་གཏན་ནས་མེད་པ་ཆད་མཐའ་གཉིས་ཀྱི་དབྱེ་བ་ཕྱེ་དགོས་ཡ་དང་། དེ་ནི་དོན་དམ་རིགས་པས་དཔྱད་པའི་ཚེ་དཔྱད་མི་བཟོད་པ་དང་རིགས་པ་དེ་གིས་མ་རྙེད་པ་དང་རིགས་པ་དེ་གིས་གནོད་ཚུལ་གཉིས་ཀྱི་ཁྱད་པར་ཕྱེ་དགོས་ཡ། ད་དེ་ལེགས་བཤད་ལྔ་ཀ་ནང་ལ་ཡང་ནས་ཡང་དུ་ཡོང་བསྡད་པ་དེ་འདྲ་ཅིག་རེད། དེའི་ཐོག་ནས་ནི་ཁྱད་པར་འགྲོ་ཡ་ཅིག་ཨ་ནི་དེ་འདྲ་མ་ཡིན་པ། དོན་དམ་རིགས་པའི་གི་སྟོང་ཉིད་གཏན་ལ་འབེབས་པའི་ཚེ། ཨ་ནི་དཔྱད་སྟངས་གཅིག་ནོར་ས་གཅིག་ག་རེ་གསུངས་འདིར་རྗེ་རིན་པོ་ཆེ་གིས་ད་གཞན་དག་ན་མེད་དེ་ངས་འདི་ཚོར་སོང་། དཔྱད་པ་རང་ག་བ་གཅིག་གིས་ཆོས་གང་དང་གང་ཆ་ཤས་བསྲེས་ནས། དཔྱད་པ་བྱེད་པའི་ཚེ་ཐག་ཆོད་དུ་མ་ཉན་པ་དང་ཆོད་དུ་གཏོང་འགྲོ་ཡ་ཅིག་ཡོང་གི་རེད། ད་དེ་ལྟ་བ་རྩ་བ་ནས་མ་རེད། དེ་ལྟ་བ་ཡིན་ན་དེ་ལྷག་ཤོས་ཟེར་ཡོད་མ་རེད་ཟེར། དཔྱད་པ་རང་ག་བ་གཅིག་གིས་ཆོས་གང་དང་གང་ཆ་ཤས་བསྲེས་ནས་ཁོ་མཐའ་ལ་མི་ཉན་པ་ཅིག་ཡོང་གི་རེད་དེ། དེ་དོན་དམ་པའི་སྟོང་པ་ཉིད་ཀྱི་དོན་མི་ལས་པ་དང་དེའི་མཐའ་ལ་སྣང་བ་བིམ་བིམ་རེ་ཤར་ཡང་ཀུན་རྫོབ་སྒྱུ་མ་ལྟ་བུ་འཆར་ཚུལ་གཏན་ནས་མ་ཡིན་ཟེར་ཡ་ཅིག་འོ་ད་རྗེ་རིན་པོ་ཆེ་གིས་ལྟ་བའི་ལེགས་བཤད་ལྔ་ཀ་ནང་ལ་མ་སྡོམ་མི་འདྲ་དེ། ཁྱད་ཆོས་ཟེར་ན་མི་འདུག་ད་སྡོམ་སྐྱོན་ཟེར་ན་མི་འདུག་ད་དེ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཟེར་ནས་ད་མདོར་བསྡུས་ཀྱིས་ཞུས་ན་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སོ་ལགས་སོ། ད་དེ་དཔེ་མི་སྲིད་པའི་དངོས་གནས་ཀྱི་མདོར་བསྡུས་པ་དེ་ནི་གནད་དུ་དྲིལ་བ་རེད་འདུག་ད་ང་རང་གིས་ཡང་ཡག་པོ་ཅིག་ད་གོ་ཤེས་མ་སོང་། ད་ཁྱད་པར་དུ་ད་ལྟ་དེ་གི་ད་ལྟ་གོང་ལ་རྒན་རིན་པོ་ཆེ་གིས་དངོས་སུ་གསུངས་པའི་དཔེར་ན་ང་ཚོ་དགག་བྱ་དེ་འདྲ་དེ། ད་ང་ཚོ་གི་ཅིག་དཔེར་ན་བུམ་པ་ལྟ་བུའི་གི་ད་ཅིག་དགག་གཞི་གི་དེ་ཆོས་ཅན་གི་ཡུལ་གི་བུམ་པ་དང་དེ་བུམ་པའི་སྟེང་གི་ཅིག་བདེན་གྲུབ་དེ་འགོག་པ་དང་དེ་ཕན་ཚུན་གི་བར་ལ་ཡང་ཅིག་འགོག་ཚུལ་གི་ཐོག་ནས་ཡང་ཅིག་རྣམ་པ་གསུམ་འདྲ་བོ་ཅིག་ཕྱེ་ནས་གསུངས་སོང་བ། ལགས་སོ། དེ་རྣམ་པ་གསུམ་འདྲ་བོ་ཅིག་ནི་ངས་ཡང་ད་རུང་དེ་ཡག་པོ་ཅིག་ད་གོ་བ་འདྲ་བོ་ཅིག་ཡག་པོ་ཅིག་རག་མ་སོང་། ད་ཡིན་ན་ཡང་གང་ལྟར་ཡང་ད་རྗེ་རིན་པོ་ཆེ་གི་སྤྱིར་བཏང་གི་ཐ་སྙད་ཚད་གྲུབ་ཀྱི་དབྱེ་མཚམས་ཡིན་ནའང་འདྲ། དེ་ནས་ཅིག་དེ་གི་ད་ཁྱོད་ན་དངོས་སུ་རིགས་པ་གི་ཁེགས་པ་དང་ནི་དེ་གི་ཅིག་སྟོང་པ་ད་ཁས་ལེན་བྲལ་ན་ཡང་གི་སྣང་བ་རྟེན་འབྱུང་བསླུ་བ་མེད་པ་གཉིས་ཀྱི་དེ་གི་སྟོང་རྟེན་འབྱུང་གི་རྣམ་གཞག་གཅིག་གིས་གཅིག་ལ་འཆར་ཚུལ། ཁྱད་པར་དུ་ང་རང་གི་དེ་གི་གོ་བ་ལེན་སྟངས་ནི་རྗེ་རིན་པོ་ཆེ་གི་དེ་གི་ལྟ་བའི་ལེགས་བཤད་ཟེར་ན་འདྲ། ལྟ་བ་གི་དེ་གི་དབྱེ་མཚམས་དེ་འདྲའི་ཞིག་དམིགས་བསལ་གི་རྩལ་འདོན་གནང་དགོས་པ་གཙོ་བོ་དེ། སྟོང་ཉིད་ཟེར་བ་དེ་ཁོ་རང་གང་ཡང་མེད་པ་ལྟ་བུ་ཞིག་ལ་ཕར་གོ་ནས། དེ་ནས་གི་དེ་གི་རྒྱུ་འབྲས་ཟེར་བ་དེ་ཞལ་ངོ་ལ་བསྐྱལ་བའམ། དེ་གི་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་འདི་ཚོ་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཅིག་དངོས་གནས་གི་ཅིག་རིགས་པས་གྲུབ་པའི་རྣམ་གཞག་ཅིག་མ་ཡིན་པ་ལྟ་བུ་ཞིག་ཆགས་འགྲོ་དགོངས་ནས། དེ་ལྟ་བུའི་གི་ཅིག་རྩལ་འདོན་གནང་བཞག་པ་འདྲ་བོ་ང་རང་དེ་འདྲ་ཅིག་མཇལ་གི་འདུག་རང་རང་དེ་སྐྱོ་རུ་ཕྱིན་སོང་། ལགས་སོ། ད་ལྟ་འདུག་བས་ལགས། ད་ལྟ་འདུག་བས་ལགས། གསན་གི་འདུག་བས་ལགས། ཨོ། དེ། དེ་འདྲ་ཡིན་དུས་ག་ད། ད་ལྟ་ངས་གོང་དུ་ཞུས་དེ་གསལ་བོ་ཅིག་སོ་ཤེས་མི་འདུག་ངས་དེ་བསྐྱར་ཟློས་ཅིག་ཞུ་གི་ཡིན། དེ་འདྲ་ཡིན་དུས་དེ་སྟབས་ཡག་ཆོག་གི་རེད་ལགས། སྟབས་ཡག་ཆོག་ད་ལྟ་ད་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་རྣམས་ཀྱི་དེ་གི་གསུང་སྟངས་ཐུན་མོང་མ་ཡིན་པ་ད་རྒན་རིན་པོ་ཆེ་མཆོག་གིས་ཧ་ཅང་དེ་གི་ཅིག་སྙིང་བསྡུས་ཀྱི་ཚུལ་དུ་ང་ཚོ་ལ་གསུངས་གནང་སོང་། ད་དེ་ཅིག་ཡང་རི་བོ་དགེ་ལུགས་པའི་ལྟ་གྲུབ་དང་བཞེད་མཚམས་དང་རྗེ་བདག་ཉིད་ཆེན་པོ་གི་དགོངས་པ་ལ་ཡང་ཅིག་སྤྱིར་བཏང་གི་དེ་གི་ད་མཁྱེན་རྟོགས་འདོད་མཁན་གྱི་ཁྱད་པར་དུ་ཅིག་དེ་གི་ཆོས་བརྒྱུད་གཞན་པ་གི་དེ་འདྲའི་གི་ཅིག་ཡང་སློབ་གཉེར་བ་གསན་མཁན་ཅིག་ཡིན་ན་དམིགས་བསལ་གྱི་དཔེ་མི་སྲིད་པ་ཐུགས་ཕན་གསོས་གི་རེད་བསམ་གི་འདུག་ད་ཡིན་ནའང་ང་རང་ངོས་ནས་ཡིན་ན་དེ་ཡག་པོ་ཞིག་གོ་ཡ་བརྒྱ་ཆ་100་ཐམ་པ་གོ་གི་མི་འདུག་ད་ཡིན་ན་ཡང་དེའི་ནང་ནས་གནད་འགག་ཆེན་པོ་ཞིག་གི་གཅིག་དེ། ད་རྗེ་རིན་པོ་ཆེ་གི་དེ་གི་ད་ཡོངས་ཁྱབ་ཀྱི་གསུང་སྟངས་ཡང་ད་ག་རང་རེད་བསམ་གི་འདུག་ཡིན་ན་ངས་ཡང་ཤེས་ཡ་དེ་ནོར་དེ་ཡོད་ན་རྒན་རིན་པོ་ཆེ་གི་ཡིན་གཅིག་མིན་གཅིག་གི་ཁ་ཐུག་གསུང་གནང་རོགས། དེ་འདྲ་ཡིན་དུས་གི་དཔེར་ན་རིགས་པའི་དགག་བྱ་ངོས་འཛིན་སྟངས་ཀྱི་ཐོག་ནས་ད་གཙོ་བོ་དེ་དེ་རེད་བ་ལ། དགག་བྱ་ངོས་འཛིན་གྱི་ཐོག་ནས་ཡོང་གི་ཡོད་དུས། རིགས་པའི་དགག་བྱ་ཁྱབ་ཆེ་ཟེར་བ་དེ་ད་དཔེར་ན་རྗེ་རིན་པོ་ཆེ་གི་གཟིགས་ཚུལ་གྱི་ཐོག་ནས་དཔེར་ན་བོད་དྭགས་མ་སྔ་རབས་པ་ཟེར་ན་འདྲ། དེ་ཚོ་གི་དེ་གི་རིགས་པའི་དགག་བྱ་གི་ངོས་འཛིན་བྱེད་སྟངས་ཀྱི་ཨ་ནི་རྗེ་རིན་པོ་ཆེ་གི་དེ་གི་རིགས་པའི་དགག་བྱ་ལ་དཔེར་ན་ཐད་ཀར་དུ་སྣང་བའི་དེ་གི་བུམ་པ་ཙམ་ཟེར་ན་འདྲ། བུམ་པ་དེ་མི་འགོག་པ་གི་ཐོག་ནས་དེ་ནས་གསུང་སྟངས་ཤིག་བྱེད། གལ་ཏེ་དེ་ལྟ་དུ་བུམ་པ་ཁོ་རང་ཡང་བཀག་བཞག་པ་ཡིན་ན་དེ་ནས་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་ར། ཅིག་སྟོང་པ་ཚང་མ་ཅིག་ད་ལས་རྒྱུ་འབྲས་དང་ཐ་སྙད་ལ་སྐུར་བ་བཏབ་པ་ལྟ་བུ་ཡི་ཆགས་འགྲོ་རེད་གསུང་བ་དང་། ད་དེ་ལ་སོགས་པ་དེ་ལས་མར་འཕྲོས་ནས་ཡན་ལག་ཉིང་ལག་གི་ཚུལ་དུ་དེ་ནས་ཅིག་ག་རེ་ཟེར་དགོས་ར། དེ་གི་དོན་དམ་གྱི་སྟོང་པ་ཉིད་ཡིན་པ་དང་ནི་བདེན་མེད་དུ་གཏན་ལ་འབེབས་པ་དང་སྣང་ཚུལ་གྱི་ལས་རྒྱུ་འབྲས་བསླུ་བ་མེད་པ་དེ་ཕྱི་ཁ་ཟུང་འཇུག་གི་ཚུལ་དུ་འཇོག་དགོས་ཀྱི་ཡོད་དུས། དེ་ལས་འཕྲོས་ནས་དེ་ནས་དེ་གི་ད་ཅིག་ དེ་འདྲ་བའི་ལྟ་བུ་དཀའ་གནད་ཆེན་པོ་བརྒྱད་ལ་སོགས་པ་དེ་འདྲ་ཡོང་གི་ཡོད་པ་འདྲ་བོ་ཞིག་ཡིན་ས་རེད་བསམ་གི་འདུག་ད་ཡིན་ན་ཡང་ང་འདིའི་སྐབས་སུ་དྲི་བ་གཅིག་དེ་ག་རེ་ཡོད་ཟེར་ན། ད་རྗེ་རིན་པོ་ཆེ་གི་ལྟ་བ་དེ་མ་ནོར་བ་རེད་ཟེར་ཡོད་རེད། ད་མ་ནོར་བ་ད་100%ཡིན་གྱི་རེད་བསམ་གི་འདུག་ད་ང་དེ་ལ་སེམས་ཀྱི་གཏིང་ནས་ད་རྗེ་བདག་ཉིད་ཆེན་པོ་འཕགས་པ་འཇམ་དཔལ་དབྱངས་ཀྱི་རྣམ་འཕྲུལ། ང་ཚོ་རྩ་བའི་བླ་མ། ད་ང་རང་སྒེར་འདྲ་བོ་ཡིན་ན་སློབ་གཉེར་བྱེད་ས་རྙིང་མ་འདྲ་བོ་ཞིག་ཡིན་པའི་ཁུལ་རེད། རྙིང་མ་གི་རྗེས་འཇུག་ཅིག་ཡིན་པའི་གྲལ་མཐའ་གི་མི་ཞིག་རེད་དེ། ང་ཚོ་ཆུང་ཆུང་གི་སྐབས་སུ་ཡང་དེ་གི་མཁན་པོ་ཆོས་སྐྱབས་ཀྱི་བཀའ་ཆོས་གསུངས་དུས་ཡང་ད་བོད་གངས་རིའི་ལྗོངས་འདིར་མཁས་གྲུབ་འཇམ་དབྱངས་རྣམ་གསུམ་ལ་སོགས་པའི་མཛད་པ་དམ་ཆོས་མང་དུ་བཞུགས་པ་ལས་ཟེར། ཉི་མ་རེ་རེ་གི་མགོ་ལ། གངས་ཅན་འཇམ་དབྱངས་རྣམ་གསུམ་ཞེས་པའི་ཚིག་དེ་ཡོང་གི་རེད། ད་ཉི་མ་རེ་རེ་གི་དཔེ་ཁྲིད་ཀྱི་མགོ་ལ་ཁོ་དེ་ཡང་ང་ཚོ་ལ་སློབ་གསོ་ཞིག་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་ཡང་དེ་གི་ད་སྤྱིར་བཏང་གི་དད་པ་དག་སྣང་གི་ངོས་ནས་ད་ཅིག་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་གི་ནང་ལ་དངོས་སུ་བཞུགས་པ་ནང་བཞིན་ཅིག་དེ་གི་འཇམ་མགོན་ས་སྐྱ་པཎྜི་ཏ་རྗེ་བདག་ཉིད་ཆེན་པོ་རྒྱལ་བ་ཀློང་ཆེན་རབ་འབྱམས་གསུམ་དེ་གངས་རིའི་ལྗོངས་ཀྱི་འཇམ་དབྱངས་རྣམ་གསུམ་ཟེར་ཡོད་རེད་དེ། ཡིན་ན་ཡང་ཅིག་གྲུབ་མཐའ་ཟེར་བ་དེ་བཤད་ཡོང་དུས་ཡང་ཅིག་ཏོག་ཙམ་མ་འདྲ་བ་ཞིག་རེད་དེ་ཡོད་རེད་བ། དེ་འདྲ་ཡིན་དུས་གི་ད་རྗེ་རིན་པོ་ཆེ་ཁོ་ནའི་ལྟ་བ་ད་དེ་མ་རེད། ད་ཁ་ཤས་དངོས་གནས་དེ་ལབ་གི་འདུག་དེང་སང་ལབ་གི་ཡོད་མི་ཤེས། སྔ་ཚོད་དེ་འདྲས་གསུང་གི་འདུག་དེ་འདྲ་ཡིན་དུས་རི་བོ་དགེ་ལུགས་པའི་ནང་ཡིན་ན་ད་ལྟ་བ་མ་ནོར་བ་དེ་གངས་རིའི་ལྗོངས་ལ་དབུ་མའི་ལྟ་བ་རྙེད་མཁན་དེ་རྗེ་རིན་པོ་ཆེ་ཁོ་ན་རེད་ཟེར་བ་འདྲ་བོ་ཅིག་ཕལ་ཆེར་གཞན་དོན་རྣམས་ཀྱིས་རྒྱ་སྒྲུབ་རྒྱ་སྒྲུབ་བྱེད་ཀྱི་འདུག་ད་དེ་ང་ར་དྲང་མོ་ཤོད་ཀྱི་ཡོད་གོ་ལ། ཡང་ཁ་ཤས་ཀྱིས་བསམ་ན་ནི་ད་དེ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་བཀའ་སློབ་ནང་ལ་ཡང་གསུང་གི་རེད། ད་དེ་ང་ཚོ་གི་བླ་མ་རེད་མདའ་བ་ཆེན་པོ་ལྟ་བུ་ཡིན་ན་འདྲ། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ལྟ་བུ་ཡིན་ན་འདྲ། བསམ་གྱིས་མི་ཁྱབ་པའི་མཆོག་དངོས་གྲུབ་བརྙེས་པའི་གང་ཟག་རེད་འདུག་བ། རྟོགས་པ་ཡར་ཕུལ་ས་རེད་བ། ད་དེ་ཚང་མ་གི་གཅིག་ག་མ་རྙེད་པ་ཞིག་འཆད་རྩོད་རྩོམ་འདོན་གྱི་ཐོག་གསར་གཏོད་ཡོད་ཀྱི་རེད་མ་གཏོགས་ལྟ་བ་ཁོ་རང་རྟོགས་མེད་ན་འགྲིག་གི་མ་རེད་བསམ་གི་འདུག་དེ་ང་རང་གི་བསམ་ཚུལ་ཁར་ཁ་ཐུག་ཡིན་ལ། དེ་འདྲ་ཡིན་དུས་ཀྱི་ངས་བྱས་ན་རྩལ་འདོན་བྱེད་སྟངས་མ་འདྲ་བ་ལས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་ཅིག་ཉམས་མྱོང་ཅན་གྱི་རྣལ་འབྱོར་བས་བཤད་ན་དགོངས་པ་གཅིག་ཏུ་འབབ་ཟེར་བ་དེ་ཡོང་གི་ཡོད་རེད། ད་ཡང་ཁྱེད་ཀྱི་ངོས་ནས་བསམ་བློ་བཏང་དངོས་གནས་ཀྱི་ང་གི་འདི་འདྲའི་ལྟ་ཁྱེད་རང་དེ་རྗེ་རིན་པོ་ཆེ་རྐྱང་པོས་དེ་འགྲིག་འདུག་བསམ་ཡག་གི་དགོངས་ཚུལ་ཅིག་ཡོང་གི་འདུག་ས་ཁྱེད་ག་འདྲ་བསམ་གི་ཡོད། ཁྱེད་དགོངས་ཚུལ་ག་འདྲ་ཡོད་ཟེར་ཤོད་གི་ཡོད་ལ། ད་དེ་དངོས་གནས་ད་གི་ཁོ་ངའི་ངོ་སྲུང་བཟོ་འདྲ་ཅིག་མིན། དངོས་གནས་དེ་དོ་ཡིན་གྱི་མ་རེད། རྗེ་རིན་པོ་ཆེ་ཁོ་ན་ཡིན་ཟེར་ཡ་དེ་ག་བ་ག་བ། དེ་ནི་རྗེ་རིན་པོ་ཆེ་གི་རྩ་བའི་བླ་མ་དེ་གའི་དེ་གི་ལྟ་བ་མ་རྙེད་ཟེར་ཡ་དེ་ག་ག་ད་དེ་ཚོ་ཚིག་ཐོན་ཕོད་ཡ་ཅིག་དང་གསང་ཕོད་ཡ་ཅིག་མ་རེད་དེ། 100%ད་གཅིག་པ་རྙེད་དུས་རེད། ཡིན་ན་ཡང་སོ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 ་གི་ལྟ་བ་གཏན་ལ་འབེབས་པའི་སྐབས་སུ་སྐབས་དེ་དུས་ཀྱི་སློབ་མ་སྐྱོང་ཚུལ་གྱི་རིམ་པ་ཟེར་ན་མི་འདུག་ད་དེ་ཁྱད་པར་ཏོག་ཙམ་ཡོད་ཀྱི་རེད། ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་ཁོ་གཏན་ལ་འབེབས་ཚུལ། པཎ་ཆེན་བློ་བཟང་ཆོས་རྒྱན་གསུངས་པ་ནང་བཞིན་མིང་འདོགས་མི་འདྲ་མང་ན་ཡང་། ངེས་དོན་ལུང་རིགས་ལ་མཁས་པའི་ཉམས་མྱོང་ཅན་གྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་འབབ་ཟེར་ཡ་དེ། སྔ་མ་ཀུན་འདུས་ཡིད་བཞིན་ནོར་བུས་གཅིག་གསུངས་ནས་ད་ངས་འདི་བསམ་བློ་བཏང་ས་ཞིབ་ཅིག་རག་ཏུ་ཡོད། ང་ཚོ་དགེ་ལུགས་པའི་ལྟ་གྲུབ་དེ། ཐོག་མ་ཐོས་བསམ་གཏན་ལ་འབེབས་པའི་སྐབས་སུ་ཞི་བའི་ལྟ་བ་གཏན་ལ་འབེབས་པའི་སྐབས་སུ། འོ་དེ་གསུངས་པའི་དབང་དུ་བྱས་ན་དེ་འདྲ་ཡོང་གི་རེད། ད་ས་སྐྱ་གི་གསལ་སྟོང་འཛིན་མེད་ཟེར་མཁན་འདྲ་ད་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་གསུང་ཡ་དེ་ལངས་དུས། ཨ་ནི་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ད་དེ་འབྲས་དུས་ལ་མ་རྒྱག་དགོས་རེད་གསུངས་ནས་དེ་རེད་གསུངས། དེ་རེད་ང་དེ་རེད་གསལ་པོ་ཅིག་དྲན་གི་འདུག་ད་དེ་རྒྱག་སྟངས་ག་འདྲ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 ་ད་མི་ཚེ་ནང་ལ་ཡ་བསམ་ཐག་འདི་དུས། དངོས་གནས་ཁོ་རང་མ་རྗེ་རིན་པོ་ཆེ་གི་གསུང་དོ་ཕ་ཧོབ་དེ་ག་བཏང་ན་དེ་འགྲིག་ཡ་ཡོད་མ་རེད་དེ། བསམ་བློ་མང་པོ་བཏང་ན་བབ་ས་གཅིག་ཏན་ཏན་ཡོད་ས་རེད་དྲན་གི་འདུག་ང་རང་འདྲ་ཆ་བཞག་ན། རྗེ་རིན་པོ་ཆེ་གི་ལྟ་བ་གཏན་ལ་འབེབས་པའི་སྐབས་སུ་བུམ་པ་ཚུར་གནང་དེ་ངས་སུ་སྒྲུག་དེ་སོ་རེ་རྩ་ནས་མ་རེད། འོ་བུམ་པ་ཡང་དེ་རིགས་པའི་ལས་ངོ་ལ་ཆ་ཕ་མེད་འགྲོ་ཡ་དེ་སྟོང་འགྲོ་ཡ་ད་ག་ཅེ་དེ་རུ་སྟོང་འགྲོ་ཡ་སྟོང་སང་ད་ག་རང་སྤྲོས་བྲལ་རང་། འདོད་སྟངས་གཟིགས་པའི་གཟིགས་ངོ་ཟེར་ན་འདྲ། རིགས་པས་དཔྱད་པའི་ངོར་ཟེར་ན་འདྲ། གཅིག་པ་གཅིག་རྐྱང་དྲན་གྱི་འདུག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་འདོད་སྟངས་གཟིགས་པའི་གཟིགས་ངོ་ལ་བུམ་པ་ཡོད་མེད་སྐད་ཆ་ཁོ་རང་རྩ་ནས་བཤད་ས་ཡོད་མ། སྟོང་ཉིད་ཁོ་རང་ཡོད་པ་ཁོ་རང་ཆགས་ཀྱི་མ་རེད། སྟོང་ཉིད་ཡོད་པ་སྟོང་ཉིད་མ་རེད། མཐའ་བཞི་སྤྲོས་བྲལ་རང་ངས་ང་རང་བསམ་དུས་རྗེ་རིན་པོ་ཆེ་གི་གསུང་དེ་ཚོ་ང་རང་ཚོ་ལས་དང་པོ་བ་ཚོ་དེ་ལ་ཡ་གཅིག་གཏན་ལ་འབེབས་ཡོང་དུས་ཨ་ནི་བཟོ་ཆོག་གང་གང་ཅིག་ཡོད་དེ་ངས་བཟོ་འདྲ་ཅིག་རེད་མ་གཏོགས་འདོད་སྟངས་གཏན་ལ་འབེབས་པའི་སྐབས་སུ་འདོད་སྟངས་རིགས་པའི་གི་གཟིགས་ངོ་ལ་བུམ་པ་ཡང་ཡོད་མ་རེད། བུམ་པ་བདེན་གྲུབ་གང་གང་པ་གཅིག་པ་རེད། དེ་ལ་ཡང་ཐ་སྙད་སྦྱར་སྟངས་ཀྱི་ད་གཅིག་བུམ་པ་ཁེགས་མ་ཁེགས་ཟེར་ཡ་གཅིག་ཡོང་གི་རེད་བ། ད་དེ་གི་མ་གཏོགས་པ་གཟིགས་ངོ་རང་ལ་སྦྱར་ན་གཅིག་པ་ཆགས་ཀྱི་འདུག་དྲན་འདུག་གི་རེད། འཕགས་པའི་མཉམ་གཞག་གཟིགས་ངོ་ལ་ཡང་སྟོང་ཉིད་ཡོད་པ་ཡང་ཆགས་ཀྱི་མ་རེད། མེད་པ་ཡང་ཆགས་ཀྱི་མ་རེད་བ། ལགས་སོ་ལགས་སོ། ཁོ་སྤྲོས་བྲལ་རང་རེད། ཨ་ནི་ཕ་གིའི་སྟོང་ཉིད་རྟོགས་ཚུལ་དེ་ཡང་དེ་ནི་གཅིག་སྒྲུབ་པ་རང་དབང་གིས་རྟོགས་ཡོང་བ་ཡོད་མ་རེད། དོན་དམ་དཔྱོད་པའི་རིགས་པས་དཔྱད་ནས་མཐའ་མ་རྙེད་པ་མ་གཟིགས་པ་ཙམ་གྱིས་ཨ་ནི་རྟོགས་པ་ཞོག་གི་རེད། མཐོང་བ་མེད་པ་ན་མཐོང་བ་དང་པོའོ་ཟེར། མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར། ཆོས་ཅན་ལ་ཡེ་མ་རིག་པའི་ཚུལ་གྱིས་སྟོང་ཉིད་རྟོགས་གསུངས་འདུག་བ། དེ་ཡིན་དུས། གཟིགས་ཚུལ་དེ་དང་གཟིགས་ངོ་དེ་ལ་སྦྱར་ན་ང་ཚོ་དགེ་ལྡན་པའི་ཆོས་ར་འགྲོ་ནས་གཅིག་པ་ཆགས་ཀྱི་རེད་དེ། གཅིག་པ་ར་ཆགས་འགྲོ་གི་འདུག་ལགས་སོ་ལགས་སོ། དེ་ང་དཔེ་གནད་འགག་ཆེན་པོ་འདུག་མཁན་ཆོས་ད་དེ་གི་བརྒལ་ལན་རྣམ་གསུམ་ཟེར། དཔེར་ན་འཇུ་མི་ཕམ་རིན་པོ་ཆེ་གི་ད་དེ་གི་དེ་སྤ་རི་རབ་གསལ་དང་བྲག་དཀར་བརྒལ་ལན་དེ་ཚོ་ངས་ཆ་ཚང་དཔེ་ཁྲིད་རང་བྱས་ནས་ང་ཚོས་ལྟ་གི་ཤོད་གི་རེད། དེ་འདྲ་ཡོང་དུས་གི་ད་ཁོང་ལྟ་བུ་ཡིན་ན། ད་ཁོང་གཉིས་རྩོད་པ་རྒྱག་པའི་སྐབས་སུ་ཕན་ཚུན་འདྲ་མི་འདྲ་གསུང་རེས་བྱེད་ཀྱི་རེད་བ། ད་ང་ཚོས་དེང་སང་བཤད་ན་ཁ་རྒྱག་པ་ནང་བཞིན་བྱས་ནས་དེ་གི་ཆོས་ར་ནང་གི་གསུང་སྟངས་རང་རེད་ཤག་ཁོང་རྣམ་པ། ཡིན་ན་ཁོང་གིས་གསུངས་འདུག་ད་ང་རྗེ་རིན་པོ་ཆེ་ར་ཁྱེད་རང་ཚོ་ལས་དད་པ་ཆེ་མིན་ན་ཆུང་བ་མེད་གསུངས་འདུག་བ། འཇམ་མགོན་མི་ཕམ་གྱིས། ད་ཡིན་ན་ཡང་ཁོང་གིས་མཐར་ཐུག་གི་ཅིག་གི་སྤྲོས་བྲལ་གི་དེ་གི་རྙེད་དོན་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་དངོས་གནས་ཅིག་ལྟུང་བ་ཁས་ལེན་བྲལ་བ་ཁས་ལེན་ཀུན་བྲལ་ཟེར་བའི་སྟེང་ལ་ལ་ཟློ་དགོས་ཡོད་པ་དེ་བསྙོན་མེད་རེད་གསུངས་ནས་སྤྱིར་བཏང་གི་དེ་གསུང་གི་འདུག་དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ངས་བལྟས་ན་ང་གསར་པ་འདྲ་བོ་ཞིག་ཡིན་ལ་གནད་འགག་དཔེ་འདུག་བསམ་གི་འདུག་གང་རེད་ཟེར་ན་དངོས་གནས་འཕགས་པའི་མཉམ་བཞག་གི་ཡེ་ཤེས་ཀྱི་གཟིགས་ཚུལ་ཐུན་མོང་མ་ཡིན་པ་སྤྱིར་བཏང་གི་དེ་ཁོ་རང་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་ན་འདྲ་ང་ཚོ་གི་བློ་ཡུལ་ལས་འདས་པ་དང་རེད་བ། དེ་ཡིན་ན་ཡང་དེའི་དབང་དུ་བཏང་ན་ཟེར་ད་ང་ཚོ་གི་དེ་གི་ཁོ། ད་ལྟ་ཁྱེད་ཀྱིས་ཡང་ལུང་དྲངས་སོང་བ། སྤྱོད་འཇུག་ཤེས་རབ་གླིང་གི་ནང་ན། དེ་གི་ཤེས་བྱ་རྣམ་པར་དཔྱད་ཤེས་ན། རྣམ་ཤེས་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདའ་བར་བརྗོད་ཟེར་བ་འདྲ་བོ་དང་། བརྟགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་རྫུན་མེད་དེ་ཡི་དངོས་མེད་གསལ་བར་རྫུན། དེ་ད་དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་དེ་ཡི་རྣམ་པར་རྟོག་པ་གང་ཡིན་དེ་ཡང་རྫུན་པ་ཡིན་ཟེར། ཤེས་བྱ་རྣམ་པར་ད་དེ་ཟེར་ནས་མདོར་ན། ཐ་མ་དེ་ལ་ཚང་མ་དེ་ཕར་ཅིག་སྤྲོས་བྲལ་རང་ལ་ད་དེ་ང་རང་གི་གོ་བ་ལེན་སྟངས་ཤིག་རེད། ཅིག་བྱས་ན་རགས་རིམ་ཞིག་ཡིན་གྱི་རེད་དེ། དེ་འདྲ་ཡོང་དུས་ད་གཙོ་བོ་ངས་ད་ལྟ་དེ་བཤད་སྟངས་ཀྱི་སྒོ་ནས་ཤོད་གི་མེད། དཔེར་ན་འཕགས་པ་གི་མཉམ་བཞག་ཟེར་ན་འདྲ། སངས་རྒྱས་ཀྱི་རྣམ་མཁྱེན་རང་གི་ངོ་བོ་ལྟ་ན། ད་དེའི་སྐབས་སུ་སྤྲོས་པ་ཀུན་བྲལ་རེད་གསུང་བ་དེ་ཡང་རྗེ་རིན་པོ་ཆེ་རང་གིས་དཔེར་ན་ད་ལྟ་བའི་ལེགས་བཤད་ཆེན་མོ་ལྔ་ལ་སོགས་པའི་ནང་ལ་ཚིག་ཟིན་དེ་འདྲ་ཡོང་གི་རེད་པས་ལགས། དེ་དེ་འདྲ་གསུངས་ནས། ཨོ་ད་གཟིགས་ཚུལ་གྱི་འགྲེལ་བཤད་རྒྱག་འོང་དུས་གཅིག་པ་རེད། དེ་འདྲ་ཅིག་རང་གོ་དོན་གྱི་རེད་བ། ད་གཟིགས་ངོ་ལ་གང་ཡང་མ་གྲུབ་ཟེར་བུམ་པ་གཟིགས་ངོ་དེ། དེ་ཀུན་རྫོབ་ཀྱི་ཆོས་གཟིགས་ངོ་ལ་དེ་བདེན་པར་གྲུབ་པ་བཞག་དགོས་དེ་བཀག་གི་རེད་ཟེར་ནས་གསལ་པོ་ཡོད་རེད་དེ། ལགས་སོ་ལགས་སོ། དེ་འདྲ་ད། དཔེར་ན་ཀུན་རྫོབ་ཀྱི་ཆོས་ཁ་ཤས་ཀྱི་གཟིགས་ངོ་ལ་དུས་དེ་དགག་བྱ་བདེན་གྲུབ་ཆགས་འགྲོ་གི་རེད། ཁོ་ད་ག་རང་གཟིགས་ངོ་ལ་དུས་དེ་བཀག་འགྲོ་གི་རེད་བ། དེ་གསལ་པོ་ཡོད་རེད། ལགས་སོ་ལགས་སོ། དེ་འདྲ། ད་ང་ཚོ་ཡང་དེ་ད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཆོས་ཐམས་ཅད་གཟིགས་བསྡད་པ་རེད། སྟོང་ཉིད་རྟོགས་པའི་གཟིགས་ངོ་ལ་ཇི་སྙེད་པ་མ་གཟིགས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་སྟོང་ཉིད་རྟོགས་པའི་ལྡོག་ཆ་ནས་རྣམ་མཁྱེན་གྱིས་བཞག་དགོས་རེད་དེ། དེ་ཆོས་ཐམས་ཅད་གཟིགས་བསྡད་པ་རེད། རྣམ་མཁྱེན་ཡིན་ཙང་གཟིགས་དགོས་ཀྱི་རེད། ཡིན་ན་ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཇི་སྙེད་པ་མ་གཟིགས་ཟེར་བ་དེ་འདྲའི་གི་གོ་གསལ་པོ་བྱས་ནས་ཡོད་རེད། ཨོ་ལགས་ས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 ོ། དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱིས་གསུངས་ནང་བཞིན་རེད། དངོས་གནས་ཀྱི་ད་ཅིག་གསུང་སྟངས་དང་སྐབས་དང་དུས་ཀྱི་དེ་གི་གདུལ་བྱ་གི་དབང་དུ་བཏང་ན་འདྲ་འདྲ། ཡང་མཚམས་མཚམས་མ་དེ་འདྲའི་གི་དངོས་གནས་ཀྱི་ཅིག་སྣང་བ་མི་བསླུ་བ་རེད་ཟེར་ན་དངོས་པོ་དང་མཚན་མ་ཅན་དུ་བཟུང་། སྟོང་པ་ཉིད་རེད་ཟེར་ན་ནི་ཁོ་རང་ཅི་མེད་ཅང་མེད་དུ་བཟུང་། ཟུང་འཇུག་རེད་ལབ་ན་གསལ་བོ་དཀར་ནག་སྒྲོལ་པ་ལྟ་བུ་ཞིག་ལ་བཟུང་གི་རེད། བཟུང་བ་དེ་འདྲ་ཡོང་གི་རེད་གསུངས་ནས་མི་ཕམ་གྱི་དབུ་མ་རྒྱན་གྱི་འགྲེལ་པའི་ནང་ལ་དེ་འདྲ་ཅིག་ཡོད་རེད་ལ། དེ་འདྲ་བོ་ཅིག་རེད། ང་ཚོ་མི་ཟེར་བ་དེ་སྤྱིར་བཏང་གི་ལྟ་བ་དེ་ཀྱོག་ཀྱོག་ཡིན་ཙང་ག་རེ་བཤད་ན་ཡང་གོ་བ་ཇི་མ་ཇི་བཞིན་ལེན་མ་ཐུབ་པའི་དཀའ་ངལ་ཅིག་ཡོད་ཙང་མཁས་པ་རྣམས་ཀྱིས་ཡང་གསུང་སྟངས་འདྲ་མི་འདྲ་དེ་ཡོང་ཡ་གི་རྩ་བ་འདྲ་བོ་དེ་རེད་འདུག་བ། རེད་རེད་ལ་དེ་རེད་འདུག་བ། ངས་ད་ལྟ་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་ང་ཚོ་གི་མཁས་པ་ཚོ་གི་ལྟ་བ་དང་པ་ཅིག་ཐ་སྙད་མི་འདྲ་བ་ཞིབ་ཀྱིས་གླེང་འོང་དུས་ང་ཚོ་གི་ངོས་ནས་ད་ཧ་ཅང་པའི་འགལ་འདུ་ར་ཅིག་མཐོང་དེ་རེད་མ་གཏོགས། དཔེར་ན། དཀོན་མཆོག་གོ་རམས་པ་གིས་བདེན་གཉིས་ངོ་བོ་གཅིག་དང་བདེན་གཉིས་ངོ་བོ་ཐ་དད་གང་ཡང་མ་ཡིན་གསུང་ཡ་དེ། ཧོབ་དེ་ག་ལྟ་ན་ད་དགེ་ལུགས་པའི་ལྟ་གྲུབ་དང་རྦད་དེ་འགལ་བ་དེ་འགལ་བ་ཆགས་འགྲོ་གི་རེད། རི་བོ་དགེ་ལུགས་པའི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡོངས་གྲགས་རེད། རྦད་དེ་ཁོ་རང་། ད་དེ་མ་ཡིན་ན་དེ་ནི་རྦད་དེ་ཞག་དང་མེད་ངེས་སོ་རེ་ཆགས་འགྲོ་གི་རེད་དེ། དེ་འདྲ་རེད་མི་འདུག་རྒྱུ་མཚན་བསམ་བློ་བཏང་དུས། བདེན་གཉིས་ངོ་བོ་གཅིག་ཡིན་ན་ལྡོག་པ་གཅིག་ཡིན་དགོས་གསུངས་ཐལ་བ་བཏང་གནང་བཞག་འདུག་བདེན་གཉིས་ངོ་བོ་ཐ་དད་ཡིན་ན། འབྲེལ་མེད་དོན་གཞན་གྱིས་ཕུལ་བཞག་འདུག་ངོ་བོ་ཐ་དད་མ་ཡིན་ཏེ་དེ་ནི་འབྲེལ་བ་ཡོད་པའི་ཕྱིར། དཔེར་ན་ས་བོན་དང་མྱུ་གུ་ནང་བཞིན་དཔེ་ཁོ་རང་བཞག་ཚར་འདུག་ད་ང་ཚོ་ནམ་རྒྱུན་བསམ་བློ་བཏང་མ་ཤེས་མཁན་ཡིན་ན་རྦད་དེ་ད་སྤོ་ཅོ་ལོག་ཚར་རེད། ཁྱད་མཚར་ཞེ་པོ་ཆགས་ཚར་རེད། ཡིན་ན་ངས་ལྟ་ན། དེ་ནི་འགལ་འདུ་གང་ཡང་མེད་ངེས་ཤིག་ཆགས་འགྲོ་གི་འདུག་ག་རེ་ཟེར་ན། ང་ཚོ་གི་ངོས་ནས་ངོ་བོ་ཉིད་ཀྱིས་གྲུབ་པ་དང་ངོ་བོ་ཁ་ཁ་རེད། ངོ་བོ་ཉིད་ཀྱིས་ཐ་དད་དང་ངོ་བོ་ཐ་དད་ནི་རྦད་དེ་ཁ་ཁ་རེད། དགེ་ལུགས་པའི་ཕྱོགས་ནས་ངོ་བོ་གཅིག་ཟེར་ཏེ་ངོ་བོ་ཉིད་ཀྱིས་གཅིག་ལ་གོ་གི་ཡོད་མ་རེད། དཀོན་མཆོག་གོ་རམས་པ་གིས་དེ་ངོ་བོ་ཉིད་ཀྱིས་གོ་ངོ་བོ་གཅིག་ཟེར་ཏེ་ངོ་བོ་ཉིད་ཀྱིས་གཅིག་གོ་བ་རང་རེད་ཤག་རི་བོ་དགེ་ལྡན་པའི་ཕྱོགས་ནས་ཡང་། བདག་པོ་ནི་ངོ་བོ་ཉིད་ཀྱིས་རང་བཞིན་གྱིས་གྲུབ་པ་གཅིག་ཨང་ངོ་བོ་ཉིད་ཀྱིས་གཅིག་ཡིན་ན་ཨ་ནི་ཐ་དད་རྟེན་མེད་གཅིག་ཏུ་ཕུལ་དགོས་ཟེར་ནས་རྗེ་རིན་པོ་ཆེ་དགོངས་པ་རང་བཞིན་གསལ་པོ་ཡོད་རེད། ངོ་བོ་ཉིད་ཀྱིས་ཐ་དད་ཡིན་ན་འབྲེལ་མེད་དོན་གཞན་ཡིན་དགོས་པ་དེ་རྗེ་རིན་པོ་ཆེ་གསུང་སྔ་ཕྱི་གང་ག་ནས་མ་ཡོང་གསལ་གསལ་ཏིང་ཏིང་རེད། དེ་ནི་ངོ་བོ་ཟེར་ཡག་གི་ཚིག་ཅིག་སྦྱར་ཚར་དུས་ད་དགེ་ལུགས་པའི་ཕྱོགས་ནས་ཏོག་ཙམ་ཐ་སྙད་མི་རང་ངོ་བོ་ཉིད་ཀྱིས་ཟེར་ཏེ། བྱེ་བྲག་ཅིག་སྦྱར་དུས་དགག་བྱ་ལ་ཕར་གོ་འགྲོ་ངས་ངོ་བོ་ཟེར་མཁན་དེ་ཐ་སྙད་ཙམ་ཁས་ལེན་དེ་ངས་དཀོན་མཆོག་གོ་རམས་པ་གིས་དེ་ངོ་བོ་ཟེར་ཡག་དེ་རང་བཞིན་གྲུབ་པ་ད་ག་རང་བཞིན་དང་རང་བཞིན་གྲུབ་པ་ངོ་བོ་གཅིག་པ་རྣམ་གཞག་ཏུ་དེ་ཉིད་དུ་ཕར་ཕྱིན་འགྲོ་དུས་སྒང་ལ་ད་རིགས་པ་མ་སྒྲུབ་བྱེད་བཀོད་ཡོང་དུས་གཅིག་པ་གཅིག་རྐྱང་ངོ་བོ་ཉིད་ཀྱིས་གྲུབ་པ་དེ་ངོ་བོ་ཟེར་ནས་གཅིག་པ་བཟུང་ནས་བསམ་བཏང་བཞག་འདུག་དེ་ཡིན་དུས་ད་དགོངས་པ་བབས་ས་འདྲ་དེ་ལ་ ངས་འགན་དེ་ཅི་ཡང་མཐོང་མ་སོང་། དེ་ནི་དཔེ་གཅིག་པ་གཅིག་རྐྱང་འདྲ་ཅིག་ཚོར་འགྲོ་འདུག་དེ་ནི་ད་ང་རང་ཚོ་ནང་བཞིན་དེ་གཏན་ལ་འབེབས་ཚུལ་ཡིན་ན་ཐ་སྙད་བཏགས་སྟངས་མང་པོ་ཅིག་དེ་འདྲ་གི་ཐོག་ནས་ཐག་རིང་པོ་རེ་ཞིག་མཐོང་དེ་རེད་མ་གཏོགས་ག་གེ་ཡོད་ས་མ་རེད། ང་སྔ་མོ་དེ་སྤྱིར་བཏང་གི་དཔེར་ན་ངའི་སྐུ་བརྙན་གོ་རིམ་གྱི་ལྟ་བ་ངན་སེལ་བཀླགས་འོང་དུས་ཀྱི་ད་བཞུགས་པའི་ནམ་མཁའ་གང་བར་ཐར་བ་ཟེར་བཞུགས་པ་དེ་ཞེ་པོ་ཚབས་ཆེན་ཅིག་ལ་བྱས་ནས་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་ཡོད་རེད་བ་ལགས། དེ་སློབ་དཔོན་རིན་པོ་ཆེ་གསུངས་དང་ནི་བོད་པ་སྤྲུལ་སྐུ་ལྟ་བུ་དེ་འདྲའི་གི་ང་ཚོ་སྔ་འགྱུར་གྱི་ཤོག་གི་དེ་འདྲའི་གི་གསུང་ནང་ན་བཞུགས་པ་ལ་དགག་པ་རྒྱག་གི་རེད་དེ། ངས་མི་ཉག་ཀུན་གསལ་གྱི་བཞུགས་པའི་སྐོར་གྱི་ད་ལྟ་རྗེ་རིན་པོ་ཆེ་དགོངས་པ་དེ་མར་བལྟ་འོང་དུས་ད་དངོས་གནས་དེ་འགལ་བ་ཅི་མི་འདུག་བ། དེ་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་ཞིག་དང་ཐ་སྙད་འདི་མ་བརྟགས་མ་དཔྱད་པར་སྤྱིར་བཏང་གི་སྐྱེ་ན་དཔེར་ན་ང་ཚོ་ཅིག་དེ་ཟེར་བ་ཞིག་ཡོད་བ། དེ་གི་དངོས་དང་དངོས་མེད་འདུས་བྱས་ཏེ་ཟེར་བ་ལྟ་བུ་དེ་འདྲའི་གི་མར་ཅིག་འགྲོ་སྟངས་ཤིག་གི་ཡོང་དུས་གི་ད་ཡང་ངའི་གོ་བ་ལེན་སྟངས་དེ་འགྲིག་གི་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་ཅིག་དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་ཟེར་བ་དེ། ཨོ་ད་དབུ་མའི་མ་བརྟགས་མ་དཔྱད་པ་ཆོས་ཐམས་ཅད་མ་བརྟགས་རྐྱེན་གྱིས་འདུས་པ་ཙམ་མ་བརྟགས་ཉམས་དགའི་ཚུལ་དུ་སྣང་བ་འདི་ལ་ཅིག་དེ་འདྲའི་ཡོང་ན་ཡང་དེ་ཁོ་གོ་ཡ་ཞེ་པོ་ཞིག་འདུག་བ། དེ་ཡིན་གཅིག་མིན་གཅིག་གི་ད་ལྟ་དེ་གི་བཤད་གྲྭ་ན་བ་གི་ཞིག་པ་ད་ཁོ་རང་མིང་གཅིག་ཡིན་ན་ཡང་དགོངས་པ་བཞེས་སྟངས་དེ་པ་དེ་ཁ་ཁ་ཅིག་དང་དེ་རེད་འདུག་བསམ་ཡ་འདྲ་བོ་དེ་ང་རང་དེའི་སྐབས་སུ་ཚོར་བ་བྱུང་མྱོང་། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་ནི་དངོས་གནས་ཀྱི་ངོ་ཅིག་མཁས་པ་རྣམས་ཀྱི་སྤྱིར་བཏང་གི་གཙོ་བོ་སོ་སོའི་ཐུན་མོང་མ་ཡིན་པའི་དམ་བཅའ་ཅིག་བཞག་དེ་ངོས་གཞན་ཞིག་ནས་འགྲེལ་བཤད་བརྒྱབ་ནས་དེ་ནས་ཚུར་ལྟ་འོང་དུས་མ་འདྲ་བ་འདྲ་ཆགས། དེ་མ་གཏོགས་ལྟ་རྒྱུའི་ཆོས་ཁོ་རང་གཅིག་པ་ཡིན་པ་འདྲ་བོ་དེ་འདྲ་ཡོང་གི་ཡོད་འདྲ་བོ་ཅིག་འདུག་ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ད་ལྟ་དེ་རེད། དེ་ནས་ངས་ད་དེའི་མཇུག་ལ་དེ་ནས་ངས་ཁྱེད་ལ་ད་ལྟ་འདི་བཀའ་འདྲི་ཞུ་ཡ་གཅིག་དེ་འདི་ཡིན། ད་ལྟ་གོང་ལ་རྗེ་ཡབ་སྲས་ཀྱི་དབུ་མའི་གཞུང་གསུངས་ཡོང་དུས། དབུ་ཕལ་གྱི་གཞུང་གསུངས་ཡོང་དུས་ཀྱི་གལ་ཆེ་ཤོས་གཅིག་དེ་ལེགས་བཤད་གསེར་ཕྲེང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལེགས་བཤད་གསེར་ཕྲེང་དེ་སྤྱིར་བཏང་གི་འདི་རེད། རྫ་དཔལ་སྤྲུལ་རིན་པོ་ཆེའི་ནང་དཔེ་གལ་ཆེན་པོ་བརྩིས་ཡོད་རེད། ཁོང་གིས་དཔལ་སྤྲུལ་སྒོམ་རིམ་ཁྱེད་ཀྱིས་གཟིགས་མྱོང་ན་མིན་ན་མི་ཤེས། དཔལ་སྤྲུལ་སྒོམ་རིམ་ལྟ་བུ་ཡིན་ན་ལེགས་བཤད་གསེར་ཕྲེང་གི་ནང་ནས་ཚུར་གཙོ་བོ་གི་དེང་མན་ངག་གི་བཅུད་འདྲ་བོ་བླངས་ཡིན་ཙང་། སྔ་མ་ན་འཕགས་སེང་གཉིས་ཀྱི་དགོངས་པ་འགྲེལ་བ་ལ་སུས་བཏང་ན་འགྲན་ཟླ་དང་བྲལ་བ་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་ལྟར་དུ་བྲིས་ཡིན་གསུངས་ནས་མར་མཇུག་བྱང་ཡོད་རེད། ཡིན་ན་དགོངས་པ་ཟེར་བ་དེ་ཡང་ཕར་ལྟ་འོང་ན་གསེར་ཕྲེང་གི་དགོངས་པ་གསུང་གི་འདུག་ད་དཔལ་སྤྲུལ་སྤྱི་དོན་དེ་ཡང་གསེར་ཕྲེང་གཞིར་བཞག་བྱས་ནས་བརྩམས་གནང་ཡོད་རེད་བ་ལགས། ལགས་སོ། ད་དེ་བཞིན་དུ་ནི་ང་གི་བསམ་ཚུལ་ཡིན་ན་ནི་དཔེར་ན། སྟག་ཚང་ལོ་ཙཱ་བའི་རྗེ་རིན་པོ་ཆེ་བསྟོད་པ་ལ་སོགས་ནང་ལ་ཡང་དེ་མདོ་དང་རྒྱན་གྱི་པད་ཚལ་རྒྱས་མཐོང་ཟེར་བ་འདི་ཚོའི་རིགས་དེ་ཡང་གཙོ་བོ་གསེར་ཕྲེང་ལ་སོགས་པ་ལ་གཟིགས་ནས་གསུང་གི་མེད་འགྲོ་བསམ་གི་ཡོད་རེད་ད་ངས། ད་ཡིན་ན་ཡང་ངའི་གོ་ཐོས་ལ་དེ་གི་གདན་ས་རང་ནས་འཛིན་མཚམས་ཀྱི་ཐོག་ནས་ཡོང་དུས་གསེར་ཕྲེང་གི་སྐབས་ནས་བསྟན་པ་ཅིག་ལྟ་བ་དང་ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་ནང་ལ་ད་གསེར་ཕྲེང་ལྟ་བུའི་དགོངས་པ་དེ་ཡར་མ་བཞག་སྟེ། ད་ལྟ་གཙོ་བོ་གི་ད་ལྟ་ཁྱེད་ཀྱིས་གསུངས་སོང་བ་དཔེར་ན་རྣམ་བཤད་སྙིང་པོའི་རྒྱན་ལ་སོགས་པ་དེ་འདྲ་བྱས་འོང་དུས། དེ་གཉིས་ཀྱི་བར་ལ་ཁྱད་པར་ཅིག་ཡོད་པ་དེ་གི་གསེར་ཕྲེང་དེ་རང་ལུགས་ལ་གཏན་ནས་མི་བཞེད་པ་རེད་པས། ཡང་ན་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད། ལགས་སོ། ད་གསེར་ཕྲེང་ནང་གི་མི་གི་ལྟ་བ་ཁ་ཐུག་ཅིག་གསུངས་བསྡད་པ་དེ་དངོས་གནས་གསུང་ཚུལ་དེ་རེད་འདུག་རྗེ་རིན་པོ་ཆེ་ལྟ་བའི་གི་དཔྱད་པ་མ་རྫོགས་པའི་སྐབས་ལ་རེད་ཟེར་མཁན་འདྲ་ད་གསུངས་བསྡད་པ་ཅིག་འདུག་བ། རེད། འོ་ད་ཁྱེད་ཀྱི་སྒྲ་གཅིག་པུ་ཁས་ལེན་གི་ཡོད་པས། ད་ང་འདི་ཅིག་ད་གིན་ནང་བཞིན་གྱི་ཁོ་གཟིགས་ངོ་གི་བཞག་ན་གཅིག་པ་ད་ཁས་ལེན་ཐུབ་ས་རེད་བ། ལགས་སོ་ལགས་སོ། འོ་དེ་རང་ག་རྒྱག་དགོས་ཡོད། ང་རང་རང་གི་སྒེར་གྱི་ངོས་ནས་ལྟ་བ་བྱས་པ་ཡིན་ན་དེ་གཟིགས་ངོ་ལ་བཅར་ན་གལ་ད་ག་རང་རེད་དྲན་དགོས། དེ་ད་གལ་མི་འདུག་འོ་དེ་ནི་སྤྱིར་བཏང་ནི་ལེགས་བཤད་གསེར་ཕྲེང་གི་ལྟ་བ་གི་ཐོག་ནས་དེ་རེད། ད་མང་ཆེ་བ་ཡོངས་གྲགས་ལ་དེ་དཔྱད་པ་མ་རྫོགས་པའི་སྐབས་ལ་རེད་ཟེར་མཁན་ཡོད་རེད། དེ་ང་རང་ལྟ་ཚུལ་དེ་རེད་ཡིན། གཟིགས་ངོ་ལ་བཅར་ན་ཕ་ད་གའི་གི་གསུང་སྟངས་ཀྱི་རེད་གཅིག་པ་རེད་དྲན་གི་འདུག་ནས། མ་གཏོགས་ལེགས་བཤད་གསེར་ཕྲེང་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་རེད་ད། གསེར་ཕྲེང་མ་བཏང་ནས་དེ་ནི་ཕར་ཕྱིན་ཤེས་ཀྱི་མ་རེད་ཟེར་ཡ་དེ་འདྲ་བཀའ་སློབ་གནང་གི་འདུག་བ། ལགས་སོ་ལགས་སོ། དངོས་གནས་རེད་རེད་འདུག་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་དེ་རྒྱ་གཞུང་རྒྱ་འགྲེལ་21རེད། ད་ཕར་ཕྱིན་ནས་དགོངས་པ་གཏན་ལ་འབེབས་ཡོང་དུས། འོ་ད་དངོས་གནས་དྲང་གནས་དེ་འགྲེལ་པ་དོན་གསལ་དང་དེ་ནས་ད་གཞུང་ཚང་མ་དེ་དཔེ་དཔྱད་པ་ཡོངས་སུ་རྫོགས་པ་གནང་ནས་མར་གཏན་ལ་འབེབས་པ་ཡིན་ཙང་། ད་དེ་གསེར་ཕྲེང་སྔོན་གྱི་མ་ལྟ་ན་རྣམ་བཤད་སྙིང་རྒྱན་གཅིག་པོ་དེ་གའི་ཚིག་འབྲུ་རོབ་རོབ་རེ་ཆགས་འགྲོ་གི་འདུག་བ། ཨོ་ལགས་སོ། གསེར་ཕྲེང་དེ་དགོངས་པ་འགྲེལ་སྟངས་དེ་དངོས་གནས་རྒྱ་ཆེན་པོ་དངོས་གནས་རྒྱ་ཆེན་འདྲ་གསུངས་གསུང་གི་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། བྱས་ཙང་ད་དེ་འདྲ་ཡིན་དུས་དཔེར་ན་ཡང་གསེར་ཕྲེང་གི་ནང་ནས་ཡོད་པའི་དཔེ་ཆ་བཞག་པ་ཡིན་ན་ད་ཅིག་སྤངས་རྟོགས་ཀྱི་རྫོགས་མཚམས་ཡིན་ན་འདྲ་བོ་དང་ད་མང་པོ་ཞིག་གི་ནམ་རྒྱུན་གྱི་ཅིག་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་ཅིག་ས་མཚམས་ཡིན་ན་འདྲ་ངོ་བོ་ཡིན་ན་འདྲ་མང་པོ་ཞིག་ད་གསེར་ཕྲེང་གི་ནང་ན་ཡོད་པ་གསུངས་པ་དེ་ཚོ་དང་ཡང་ད་ལྟ་ ད་རི་བོ་དགེ་ལུགས་པའི་དེང་སང་གི་ཚིག་ཅིག་བེད་སྤྱོད་བཏང་ན་གཙོ་རྒྱུགས་གི་དེ་གི་ཁོང་རང་གི་ངོས་འཛིན་དེ་ཅིག་བསྐྱར་ཞིབ་གནང་སྟངས་གི་ཁས་ལེན་དེ་གཉིས་ཀ་གཅིག་པ་ཆགས་ཡོད་རེད་པས། དེ་གཅིག་པ་རང་ཆགས་ཀྱི་མ་རེད། ད་ཡིག་ཆ་སོ་སོ་དང་ཟིན་བྲིས་མི་མཐུན་ས་དངོས་གནས་མང་པོ་ཡོད་རེད། སྤངས་རྟོགས་རྫོགས་ཡག་གི་ད་དང་ཨ་ནི་ཅིག་མི་དགེ་ལ། དཔེར་ན་ཀུན་གཞི་བཟོ་འདྲ་བྱས་ན་ཀུན་བཏུས་ལུགས་སྲོལ་བརྩམས་པ་ལུགས་གཞི་བཞག་བྱས་ནས་ཡིན་ན་རང་རྒྱུད་པའི་སྐབས་ལ་ཀུན་བཏུས་གཞི་བཞག་བྱས་ནས་དེ་འདྲའི་མང་པོ་སླེབས་ཡོང་བ་ཅིག་རེད། དེ་འདྲའི་གི་ཐོག་ལ་ད་མ་ཟིན་ཚང་དངོས་གནས་མཐར་ཐུག་འོང་དུས་སྒང་ལ་ལེགས་བཤད་ཟིན་བྲིས་དང་མི་མཐུན་པ་ཡིག་ཆ་ཁག་མང་པོ་ཐོན་གི་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ལེགས་བཤད་ཟིན་བྲིས་རྩ་བ་ཆེན་པོ་ཚིག་བསྡུས་པ་གང་ཞིག་ལ་ཁོག་ནས་ཡང་མ་ཟིན་ཚང་བ་དེ་བྱེ་བྲག་བྱེ་བྲག་ལས་མི་མཐུན་ས་ཡིག་ཆ་དེ་ཚོ་མང་པོ་ཡོང་གི་འདུག་འོ་དེ་འདྲའི་རྗེ་རིན་པོ་ཆེ་གི་དེ་སྤྱི་བཏང་ནས་ད་རྒྱ་ཆེན་འབྲི་ཟེར་དུས་གཞུང་ཐམས་ཅད་ཀྱི་མ། འོ་མི་སྒེར་ལ་ཅིག་དེང་སང་འདྲ་མ་སོང་ན་དེང་སང་གི་ད་ཞིབ་འཇུག་དང་མཐུན་པ་བཟོ་འདྲ་ཅིག་མི་ཚོ་དེང་སང་ལབ་གི་འདུག་མཁས་དབང་མང་པོ་ཅིག་གིས་དེང་དུས་ཀྱི་ཞིབ་འཇུག་དང་མཐུན་པ། ད་དེ་འདྲ་གི་དཔྱད་རྩོམ་འབྲི་མཁན་མང་པོ་འདུག་དཔེ་མཚོན་བཟོ་འདྲ་དེ་ལེགས་བཤད་གསེར་ཕྲེང་དང་ལེགས་བཤད་སྙིང་པོ་ཞལ་རྣམས་ནི་དེང་དུས་ཀྱི་དཔྱད་རྩོམ་དང་ཕྱོགས་ཡོངས་སུ་མཐུན་པ་དེ་དེ་གཉིས་དེ་རེད་ཟེར་ནས་དེ་འདྲའི་བཀའ་སློབ་གནང་མཁན་འདུག་དེ་འདྲའི་གི་ཐོག་ལ་མཁས་པ་ཡོངས་སུ་རྫོགས་པ་ཞལ་ཚང་མ་བཀོད་པ་དེ་འདྲ་རེད། ཨ་ནི་ཟིན་ཚང་ཁ་ཤས་ལབ་གི་རེད། རྗེ་རིན་པོ་ཆེ་གིས་མཁས་པ་གཞན་གྱི་བཞེད་པ་བཀོད་པ་རེད། རང་ལུགས་མ་རེད་ཟེར་མཁན་དེ་དེ་འདྲ་ཏོག་ཏོག་ཙམ་མང་པོ་ཐོན་གི་རེད་ད། ལགས་སོ་ལགས་སོ། དེ་ཁྱེད་ཀྱིས་གསུངས་པ་དེ་ང་དེ་སྔ་མོ་ངས་དེ་བཙན་འཕྲང་ལྟ་ཡིན་ད། ད་ཟེར་ན་ཡང་ངས་ཞེ་པོ་ཅིག་ཐུགས་བསམ་ཞིབ་པོ་ཡིག་དོན་མེད། ཡིན་ན་ཡང་མཇལ་བའི་སྐབས་སུ་ང་དེ་ཚོར་སྣང་བྱུང་སོང་། ཨོ་བོད་ཀྱི་མཁས་པ་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་འདུག་ཟེར། རྒྱ་གར་ཟེར་དེ་དངོས་གནས་ཞེ་པོ་བརྩི་གི་ཡོད་རེད་དེ། དེའི་ནང་ན་བརྒྱད་ཁྲི་21་ལ་སོགས་པ་བཞེད་པ་མང་པོ་ཞིག་ལ་ཁ་རི་ཁ་ཐུག་ལ་འདི་འགྲིག་གི་འདུག་ཟེར། འདི་འགྲིག་གི་མི་འདུག་ཟེར། ཡེ་སི་ནོ་བཙལ་ནས་དེང་སང་བཤད་སྟངས་ཡིན་ན་ཁོ་རྟགས་རྒྱབ་ཡ་རང་རེད་མ་གཏོགས་རྒྱ་གར་མཁས་པའི་གསུང་བའི་ཕྱིར་ཟེར་བ་གཅིག་གཅིག་ཀྱང་དེའི་ནང་ན་ཕལ་ཆེར་མེད་པ་འདྲ་བོ་རེད་འདུག་བ་ལ། ལགས་རེད། དངོས་གནས་རེད། ད་ཡིན་ན་ཡང་ག་རེ་ཡིན་ན་རྒྱུ་མཚན་ནི་ངས་ཞོར་ལ་རྩེད་མོ་ཞིག་རྩེ་དགོས། བོད་ཀྱི་མཁས་པ་མཁས་གྲུབ་འཇམ་དབྱངས་རྣམ་གསུམ་སུ་ཡིན་ན་ཡང་གཙོ་བོ་དེ་དེ་གི་ཀུན་མཁྱེན་གླང་ཆེན་ཡིན་ན་རེད། རྗེ་རིན་པོ་ཆེ་ཡིན་ན་རེད། གོ་རིམ་ཡིན་ན་རེད། དེ་ཚོ་གཅིག་དེ་ཟླ་བ་གྲགས་པ་ལས་འདའ་ཐུབ་མི་འདུག་ཚང་མ་ཟླ་བ་གྲགས་པ་ཡིན་གཅིག་མིན་གཅིག་གི་ཡིན་དགོས་བསམ་ཡོད། ད་དེ་དེང་སང་ང་ལ་ཡ་མཚན་གི་འདུག་བསམ་ཙམ་མ་གཏོགས་སྤྱིར་བཏང་གི་གཞན་པ་ཐུག་དུས་ད་དཔེ་མི་སྲིད་པའི་གང་ཟག་རྒྱུ་མཚན་དུ་ཁྱོན་ནས་བྱེད་གི་མི་འདུག་ད་དེ་དངོས་གནས་བདེན་པ་ཞིག་གསུངས་སོང་། ཟླ་བ་གྲགས་པ་ཐུག་དུས་ཁྱོད་ཚོ་མ་སྒུར་གྱི་རྒྱབ་ཀྱི་མེད་པ་ཞིག་འདུག་ལགས་རེད། རྗེ་རིན་པོ་ཆེ་དངོས་གནས་སྔགས་ཀྱི་བཀའ་འདྲ་ཡིན་ན། བླ་མ་མངོན་ཤེས་ཅན་བཙུན་མོ་ཅན་སེང་གེ་ར་ནག་པོ་དེ་ནི་མ་རྒྱ་གར་མཁས་པ་མང་པོ་ཅིག་ཁུངས་ག་ཚོད་གཏུགས་ན་ཡང་གཞུང་ནང་ལོགས་ལ་དགའ་ས་མང་པོ་ཡོད་རེད་བ་ད། རེད་རེད་རེད། དེ་ནས་དཔལ་ལྡན་ཟླ་བ་གྲགས་པ་ཚིག་ཟུར་ཅིག་དགག་གནང་གི་མི་འདུག་ད་ཡིན་ཤག་ཤག་དངོས་གནས་དེ་ཁྱད་མཚར་ཅིག་འདུག་དངོས་གནས་འདུག་བ། ལགས་སོ་ལགས་སོ། ལགས་སོ། དངོས་གནས་ཤག་ད། ལགས་སོ། དེ་ཡིན་དེ་ནི་ངས་དེ་གི་ད་གཙོ་བོ་དེ་སྤྱིར་བཏང་གི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ལ་ལྟ་ཚུལ་དེ་ག་རང་ཡོད་ལགས། དེ་འདྲའི་དཔེར་ན་སྔ་འགྱུར་རྙིང་མ་ཡིན་ན་ཡང་ད་ཀུན་མཁྱེན་རོང་ཟོམ་པ་རེད། དེ་ནས་ཀློང་ཆེན་རབ་འབྱམས་རེད། སྨིན་གླིང་ཡབ་སྲས་རེད། དཔེར་ན་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་སྒྱུ་འཕྲུལ་གསང་བ་སྙིང་པོ་ལྟ་བུ་ཞིག་ཡིན་ན་ནང་གི་ཡང་ཅིག་དཀྱིལ་འཁོར་དང་ས་ལམ་དང་རྣམ་གཞག་གི་གསུང་སྒྲོས་ཁ་ཤས་འདྲ་གི་མ་རེད་ལ། རྒྱ་ཆེ་བ་བཀའ་སྡེ་ཟུར་པ་ཟེར་བ་འདྲ་བོ་དང་ནི་དེ་ཡིན་ན་ཡང་དེ་མ་འདྲ་བའི་རྒྱུ་མཚན་གྱི་རང་ལུགས་མ་ཡིན་པ་ཆགས་འགྲོ་གི་མི་འདུག་རེད་བ་ལ། རང་ལུགས་ཡིག་ཆ་གསང་བ་སྙིང་པོ་གལ་ཆེན་ཡིན་ན་ཡང་གང་མཚམས་མཚམས་ཀློང་ཆེན་པ་དང་མཐུན་གི་མ་རེད་ཟེར་ཡང་འདྲ་བོ། ད་འཛིན་མཚམས་དེ་མཐུན་གི་མ་རེད། དེ་མཐའ་མ་མཐའ་མ་དེ་ད་གཅིག་པ་འདྲ་བོ་ཅིག་བབས་འགྲོ་གི་ཡོད་རེད། དེ་རེད་བ་ལ། དེ་འདྲ་ཡིན་ད་དེ་ཚོ་སྤྱིར་བཏང་གི་རྒྱུན་ལྡན་གྱི་ཁྱབ་ཁོངས་ཤིག་རེད་ཤག་དེ་འདྲ་ཡིན་དུས་རང་དེ་འདྲ་ཡིན་ན་ཡང་ད་དེ་ཁྱེད་ཀྱི་འདི་ནས་དེའི་སྐོར་དེ་ང་ཚོ་ཡང་ཁ་གསལ་འདྲ་བོ་བཟོ་ཐུབ་ཡ་དེ་ཡང་ང་འདྲ་བོ་ཞིག་གིས་འདི་འདྲ་ཡིན་རེད་མ་རེད་བཤད་པ་ལས། ཁོ་རང་ཡང་ཅིག་ཁུངས་ལུང་ལྡན་པ་འདྲ་བོ་ཆགས་འགྲོ་གི་ཡོད་ཙང་གཙོ་བོ་དེ་གི་ཡིན་ཤོད་གི་ཡོད། ཨ་ནི་དེའི་མཇུག་ལ་རང་ང་གི་དེ་གི་ཡང་དྲི་བ་གཅིག་དེ་ཁྱེད་རང་གི་སྒེར་ལ་ད་རི་བོ་དགེ་ལུགས་པའི་གྲུབ་མཐའ་དང་འབྲེལ་བའི་ཐོག་ནས་ཅིག་ཤོད་གི་མེད། ཡིན་ན་ཡང་དཔེར་ན་ཁྱེད་ཀྱི་ད་གོང་ལ་ཡང་གསུངས་རེད། ཆོས་བརྒྱུད་རིས་མེད་ཀྱི་ད་ཕྱོགས་མེད་ཀྱི་གཞུང་ལུགས་ལ་ཐུགས་བསམ་དགོས་པ་དེ་གལ་ཆེན་པོར་གསུངས་ཡོད་རེད། ད་སྐྱབས་མགོན་ཡིད་བཞིན་ནོར་བུ་ཡང་དངོས་སུ་གསུངས། དཔེར་ན་དཔལ་ས་སྐྱའི་རིན་ཆེན་ལྟ་བུ་དཔེ་མཚོན་དང་གཞན་དེང་སང་ད་འདི་འདྲ་ཅིག་མཐོང་གི་ཁོ་རང་མི་འདུག་གསུངས་ནས། ཐུགས་ཕམ་དང་བཅས་པའི་སྒོ་ནས་ཚང་མ་གཟིགས་དགོས་གསུང་གི་ཡོད་རེད། ད་ཁྱེད་ཡང་དེ་ངོས་འཛིན་གཅིག་མཚུངས་ཡོད་པ་ཞིག་ཡིན་པ་ཆ་ནས། ད་དཔེར་ན་ཁྱེད་ཀྱི་སྔ་འགྱུར་རྙིང་མའི་དེ་ནི་དཔལ་རོང་ཟོམ་པཎྜི་ཏ་དང་ནི་དེ་ནི་ད་དེ་རིང་ང་ཚོ་གླེང་སྟེགས་ཀྱི་དེ་ཡང་རོང་ཟོམ་པའི་མཚན་ཐོག་ནས་དྲངས་ཡོད་བཏགས་ཡོད་རེད། དེ་ནི་ཀློང་ཆེན་པ་ད་མི་ཕམ་པ་གསུམ་དེ་ད་རྙིང་མ་སང་ངོས་ནས་ནི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་གྲུབ་མཐའ་གི་ཡིག་ཆ་ངོས་ནས་དེ་དེའི་གཞུང་ལ་ད་གཟིགས་སྤྱིར་བཏང་མྱོང་བསྒྱུར་བ། ད་ཡོད་ཡོད་པ་རེད། ཡིན་ན་ཡང་གཟིགས་མྱོང་ཨེ་ཡོད་ཟེར། ད་ངས་དྲི་བ་ངོས་ནས་དེ་ག་རང་དྲི་ཡ་རེད། དེ་འདྲ་ཡིན་ན་ཡང་ཁྱེད་གཟིགས་ཡོད་མ་རེད་བསམ་ནས་ཁྱེད་གུས་ཞབས་མེད་པ་ཤོད་མེད། ཡིན་ན་དེ་འདྲ་དེའི་ནང་ནས་ཁྱེད་ཀྱི་ཅིག་ད་ཐུགས་ལ་ཅིག་ཚོར་སྣང་གསར་ཤོས་འདྲ་བོ་དང་ཅིག་བག་ཆགས་གསར་ཤོས་འདྲ་བོ་དེ་བྱུང་བ་དེ་གང་བྱུང་སོང་ཟེར་དཔེ་མཚོན་ཅིག་གསུངས་ད་དེ་སྤྱིར་བཏང་མང་པོ་ཡོད་ཀྱི་རེད། ལགས་སོ། ད་ང་རྙིང་མ་གི་ཕྱོགས་ནས་ཀློང་ཆེན་རབ་འབྱམས། གི་གསུང་མཛོད་བདུན་དེ་ནང་ནས་ཡེ་ཤེས་མཛོད་དུ་དང་ཆོས་མཛོད་གཉིས་དེ་ཡང་སེ་ཡང་དུ་ཀློག་ཐུབ་ཀྱི་ཡོད། དེ་གཉིས་དེ་སྤྱིར་བཏང་ནས་ད་རྩ་བ་དེ་ཚོ་གི་ཧང་སང་ཡ་དེ་ད་ང་ཡིན་འཕྲོག་གི་ཡོད། ད་ཁོང་གི་ཆོས་མཛོད་དང་ཡེ་ཤེས་མཛོད་ཟེར་འདྲ་ད་དེ་ཚོ་ག་འདྲ་ཅིག་ཀློག་ནས་པ་ཚིག་རྩ་ཚིག་དེ་ལ་ཡིད་དབང་འཕྲོག་འདུག་གས། རྒྱ་གར་མཁས་པ་གསུང་རང་འདྲ་ཅིག་མ་གཏོགས་བོད་པའི་མཁས་པ་གསུང་ར་ཚོགས་མེད། ལགས་སོ། དེ་འགྲེལ་པ་དེ་ཚོ་ཡང་ཀློག་བྱེད་དུས་ཆོས་དབྱིངས་མཛོད་དེ་ང་གནང་འགྲོ་ཤེས་འདྲ་ཅིག་ཡོད། ལགས་སོ་ལགས་སོ། ད་དེ་ནི་ངས་རྒྱ་ཆེན་པོ་ཞེ་པོ་ཅིག་ཏུ་བལྟས་ཐུབ་ཡི་མ་རེད། དངོས་གནས་འདི་ཚོ་མ་འོངས་པ་ཅིག་ཁྲིད་ས་འདྲ་ཅིག་རག་སོང་ན། ཅིག་དགེ་རྒན་འདྲ་ཅིག་རང་བལྟས་ནས་ད་ཚང་མ་ཅིག་དྲི་བ་ཅིག་ཞུ་འོས། ད་ང་ད་ལྟ་གྲྭ་ས་ལ་འདི་འདྲ་བྱས་ནས་ཁོ་དུས་ཚོད་སྐོར་ལྕོགས་མི་འདུག་ད་ཅི་འདྲ་བྱས་ནས་འདི་འདྲ་ཅིག་ཡོང་འདུག་ཨ་ནི། རོང་ཟོམ་པཎྜི་ཏ་ད་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། ད་ང་དེ་ཁོང་གི་གསུང་སྔས་མ་ངས་ག་རེ་རེད་གོ། ད་མཚན་དེ་ཐེག་ཆེན་ཚུལ་འཇུག་རེད། ཐེག་ཆེན་ཚུལ་འཇུག་གི་རྩ་བ་དེ། འོ་དེ་འདྲའི་མཇལ་མྱོང་དེ་ད་དེ་འདྲའི་ད་མི་དགེ་མ་སྤྱིར་བཏང་རྒན་ལགས་ཀྱི་ཐོག་ནས་མ་གཏན་ལ་འབེབས་བཞག་མཁན་གཙོ་བོ་འདྲ་ཅིག་རེད། ཨ་ནི་རྫོགས་པ་ཆེན་པོ་སྐོར་དེ་རྩ་བ་འདྲ་དེ་ཁོང་ཐུག་གི་ཡོད་ས་རེད་བསམ་ས་རེད། ཚོར་མྱོང་། ད་དེ་ཚོ་ཞིག་ཅིག་ཕྲ་བ་ངས་མཇལ་མྱོང་མ་རེད། སྔས་མ་བལྟས་པ་ཅིག་རེད་ད། དེ་ནས་ད་ན་ནིང་ཤིན་ཏུ་ལོ་ཁ་ཤས་ཡིན་ས་དེ་འདྲ་ཅིག་ལ་ཡ་དྷརྨ་བྷ་དྲ་གི་ལྟ་བའི་བརྗེད་བྱང་ཟེར་མཁན་ཅིག་དེ་འདྲ་འཕྲུལ་དེབ་ནང་དཔེ་ཐུང་རེད། དཔེ་རིང་ཅིག་དེ་འདྲ་ཅིག་མཇལ་སོང་། ཨོ། དེ་ཚར་གཅིག་གཉིས་ཀྱིས་འཕྲུལ་དེབ་ནང་ནས་ཀློག་བསྡད་པ་དེ་དཔེ་ཆ་དངོས་གནས་ད་ལྟ་རག་མ་སོང་། དེ་གཅིག་རག་ན་དྲན་འདུག་འོ་དེ་འདྲ་བྱས་ནས་དེ་གཉིས་དེ་མ་གཏོགས་གཞན་རོང་ཟོམ་གསུང་མཇལ་ཐུབ་མ་སོང་། ད་དེ་འདྲ་ཅིག་རེད། ལགས་སོ། ཨ་ནི་འཇུ་མ་ཕམ་དེ་འདྲའི་དགག་ལན་ཕར་ཚུར་ཡོད་རེད་བ། དེ་ཚོ་མང་པོ་ཀློག་མྱོང་། ལགས་སོ་ལགས་སོ་ལགས་སོ། འོ་ད་དེ་དེ་ཆེ་གི་སོང་བ་ནང་བཞིན་རེད། འཇུ་མ་ཕམ་གྱིས་ད་རྗེ་རིན་པོ་ཆེ་ལ་དང་པོ་དགག་པ་མང་པོ་བརྒྱབ། དགེ་ལྡན་པའི་ཕྱོགས་ནས་དགག་ལན་མང་པོ་ཕུལ། ཨ་ནི་དགག་ལན་ཁ་ཤས་ལ་ལན་བསྐྱོན་ཡོད་མ་རེད་ཟེར། ད་གསུང་རྟགས་སྦྱང་དགོས་འདུག་གསུངས་ནས་དེ་འདྲའི་དཀའ་ལས་ཕལ། ཨ་ནི་ཁོང་གིས་ཕྱིས་སུ་དེ་ནས་གྲྭ་འགའ་རེ་ག་གཅིག་གིས་གསུངས་ཏེ་དགག་ལན་དུ་འཇུག་དུས་ཐུགས་མཉེས་པོ་ཞེ་དྲག་གནང་ཡོད་རེད། དགག་ལན་དུ་འཇུག་ཡོང་དུས་དཔེ་དེ་ཁོང་ཨ་ནི་དཔེ་སུ་དབང་བསྒྲིགས། ཨ་ནི་བསྟན་བཅོས་དུ་དབུ་ལ་བཞག་ཨ་ནི་དཔེ་ལྗགས་ཀློག་གནང་ནས། ད་ངས་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་དེ་ཚོ་དགེ་ལྡན་པའི་ཐོག་ནས་བདག་པོ་རྒྱག་མཁན་ག་འདྲ་ཡོད་ན་དྲན་སོང་། ད་ཡག་པོ་འདུག་གསུངས་ནས་ཐུགས་མཉེས་པོ་བྱུང་ཡོད་རེད་ཟེར་ཡ་འདྲ། ད་དེ་ཚོ་དངོས་གནས་རྗེས་སུ་ཡི་རང་དང་དད་པ་སྐྱེ་དགོས་ཡ་ད་དེ་འདྲ་རེད། ཨ་ནི་དེ་ཡིན་ཙང་ཁོང་གི་གསུང་དེ་ཚོ་ཏོག་ཙམ་མཇལ་དགོས་ཡོད། ཁོང་གི་གསུང་ད་ལྟ་དབུ་མ་རྒྱན་གྱི་འགྲེལ་པ་ཅིག་འདུག་བ། རེད། འཇམ་དབྱངས་བླ་མའི་བརྒྱུད་པའི་ཞལ་ལུང་། ད་དེ་ངས་མཇལ། ད་ཚིག་སྦྱོར་དེ་ཧང་སང་ཡ་ཅིག་པ་གོ་བདེ་པོ་ནང་ནས་རིག་པ་ཚ་པོ། ཨ་ནི་ཀློག་བདེ་པོ་ཐུན་མོང་མ་ཡིན་པ་ཅིག་འདུག་ཧང་སང་ཡ་ཅིག་ལགས་སོ། དངོས་གནས་དྲང་གནས་མཁས་པ་ནང་མཁས་པ་ཅིག་རེད་ཤག་དེ་ཚིག་མང་པོ་མེད་མཁན་ཅིག་རེད། ད་དེ་རེད། ཚིག་སྦྱོར། ལགས་སོ། གསུང་གོ་བདེ་པོ་ཅིག་འདུག་ནས། ལགས་སོ། དེ་ནས་ད་ལྟ་རབ་གསལ་བྲག་དཀར་དགེ་ལྡན་ལ་དེ་འདྲའི་གསུང་སྟངས་ཡོད་རེད་ལགས། དེ་མཁན་པོ་ཆོས་སྐྱབས་དེ་ད་རྙིང་མའི་གྲུབ་མཐའ་འཛིན་མཁན་རེད། ཅིག་གྲུབ་མཐའ་དགག་བཞག་བྱས་ཡོང་ན་དེང་སང་ཅིག་ཡ་ད་ཅིག་སྒེར་དོན་ལྟ་བ་མེད་དགག་རེད་ཟེར་ནས་མར་སྐུ་རྒྱབ་ནས་གསུང་མཁན་རེད། ཡིན་ན་ཡང་ད་དད་པ་དག་སྣང་གི་ངོས་ནས་ད་དངོས་གནས་ཀྱི་དགོངས་པ་དབྱེར་མེད་དེ་ངེས་ཤེས་ཡོང་མཁན་དེ་འདྲ་རེད། ང་རང་གི་ད་དངོས་གནས་ཀྱི་མཇལ་ཚུལ། ཁོང་གིས་ཡང་གསུང་གི་རེད། བྲག་དཀར་དགེ་ལྡན་ང་དངོས་སུ་ཐོབ་མྱོང་། ཁོང་གིས་གསུངས་དེ་གི་བྲག་དཀར་སྤྲུལ་སྐུ་དེ་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་རེད་གསུངས། ལགས་སོ། བྱས་ཙང་ཤེར་ཕྱིན་གྱི་ཕྱིར་མི་ལྡོག་པའི་རྟགས་ཀྱི་ཁ་ཐུག་ལ་སླེབས་འོང་དུས་རྩོད་པ་བརྒྱབ་དུས་བྲག་དཀར་སྤྲུལ་སྐུ་དེ་དེ་བས་ཀྱང་དམིགས་བསལ་གྱི་ཅིག་གཞན་གྱི་ད་ཅིག་རྩོད་པ་གི་གླགས་མ་འཁེལ་བ་ཟེར་ན་འདྲ་འདྲ་ཅིག་དམིགས་བསལ་གྱི་སྤོབས་པ་ཡོད་མཁན་དེ་འདྲ་རེད་གསུང་གི་འདུག་དེ་བཞིན་དུ་ནི་རབ་གསལ་དགེ་ལྡན་དང་བསྡུར་ན་བྲག་དཀར་དགེ་ལྡན་གྱི་ནང་ན་མི་ཕམ་གྱི་ནང་ཚགས་ཀྱི་བཀའ་མོལ་གྱི་ཚུལ་དུ་ཟེར་ན་འདྲ་འདྲ་དངོས་གནས་ཀྱི་ཁོང་གི་རྙིང་མའི་གྲུབ་མཐའི་གཞུང་ལུགས་འཛིན་དགོས་པའི་རྒྱུ་མཚན། ད་ཁོང་གི་མཐར་ཐུག་གི་བཞེད་པ་ག་རེ་ཡིན་པ། ཨ་ནི་རྗེ་རིན་པོ་ཆེ་གི་གཞུང་ལ་གོ་བ་ག་འདྲ་ལེན་གི་ཡོད་པ་ཚང་མ་མ་ཅིག་ག་རེ་ཟེར་ག་མཁས་པའི་སྤྱིར་བཏང་གི་མར་བཀའ་མོལ་གནང་སྟངས་མ་ཡིན་པའི་སྟེང་ནས་གོ་བ་གི་བབ་གི་སྟེང་ནས་དཔེ་མི་སྲིད་པ་གསུངས་ཡོད་རེད་གསུངས་འདུག་ཨ། ལགས་སོ་ལགས་སོ། གོ་བ་གི་འགངས་དེ་དམིགས་བསལ་གྱི་གསུངས་ཡོད་རེད། དེ་འདྲ་གསུང་གི་འདུག་ལགས། དེ་དེ་འདྲ་ཡིན་དེ་གི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་མཁས་པ་རྣམས་ཀྱིས་བསམ་གྱིས་མི་ཁྱབ་པ་རེད་འདུག་བ། དེ་སྐབས་སུ་རྩོད་པ་རྩོད་པ། ལགས་རེད། ཧ་ལས་པ་ཅིག་རེད། དེ་འདྲ་ཡིན་མ་གཏོགས་ཆགས་སྡང་གི་རྩོད་པ་རེད་མི་འདུག་བ། མ་རྩ་བ་ནས་ད་དེ་ཚོ་དངོས་གནས་ཕར་མཇལ་ན་ཧ་གོ་གི་འདུག་ལགས་སོ། དེ་འདྲ་རེད། ད་ཁྱད་པར་དུ་ཆོས་དབྱིངས་རིན་པོ་ཆེ་མཛོད་དེ་ད། རྩ་དཔལ་སྤྲུལ་གྱི་ཡང་ཆོས་དབྱིངས་མཛོད་འདི་ཆོས་ཀྱི་ཉིང་ཁུ་ཡིན་ཟེར་བ་འདྲ་བོ་ད། ཅིག་དེ་གི་གང་ལྟར་ཡང་མཛོད་བདུན་ལྟ་སྐོར་ལ་སོགས་པའི་ནང་ན་ཆོས་དབྱིངས་མཛོད་ལ་དཔེ་བསྔགས་པ་ཤུགས་ཆེན་པོ་གནང་ནས། ད་ང་ཉིད་རྙིང་མ་ཅིག་ཡིན་ན་ཆོས་དབྱིངས་མཛོད་ཟེར་ཡོང་དུས་ཅིག་ཚང་མ་གི་ཅིག་སྣེ་མགོ་ཡོད་ན་ད་ཅིག་འཕོ་བ་བཏབ་དགོས་མ་རེད་ཤི་སོང་ན་ཟེར་ནས་དེ་འདྲའི་ད་བྱས་ནས་ཡར་ཡག་གར་བ་ལ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ཀྱི་དེ་སྤྱིར་བཏང་གི་གཞུང་གལ་ཆེན་པོ་རེད། ད་ཐེག་ཆེན་ཚུལ་འཇུག་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་རྫོགས་པ་ཆེན་པོ་རིགས་པས་མི་གནོད་པའི་ཚུལ་ལ་སོགས་པ་ཟེར་ནས་རིགས་པ་གི་གཏན་ཚིགས་ཁོ་ན་གི་ལམ་ནས་དེ་ནས་མར་ཅིག་གསུངས་བཞག་པ་དེ་འདྲ་ཞིག་རེད་འདུག་ལགས། ཐེག་ཆེན་ཚུལ་འཇུག་ང་ལ་བལྟས་ཚེ་ཅིག་ཡང་ཅིག་ཆ་རྒྱུས་གང་ལ་གང་འཚམ་ཡོད་པའི་ཁུལ་ཡིན། ལགས་སོ་ལགས་སོ། དེ་འདྲ་ཡིན། དེ་འདྲ་རེད་ལགས། དེ་འདྲ་ཡིན་དུས་དེ་ནས་ད་ཕལ་ཆེར་དྲི་བ་ཐ་མ་འདྲ་བོ་ཡིན་ལགས། དེ་འདྲ་ཡིན་དུས་དེ་ག་རེ་ཡིན་ཟེར་ན། ད་ངས་སྐད་ཆ་དེ་ཁར་ཁ་ཐུག་ཞུས་ཡིན། དཔེ་ཆ་བཞག་པ་ཡིན་ན་ང་ཡང་ཁྱེད་ཡང་དངོས་གནས་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་སེམས་ཐག་ཉེ་བོ་གི་ཐོག་ནས་བཀའ་མོལ་ཞུ་གི་ཡོད། ཁྱེད་འདྲ་བོ་ཡིན་ན་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཡང་ཅིག་མཁས་པ་ཙམ་མ་ཡིན་པར་ཁོ་ཅིག་དད་པ་དག་སྣང་དང་ནི་དེ་འདྲའི་གི་དགོངས་པ་ཆ་ཚང་ཡོད་མཁན་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་དཔེར་ན་ང་ཚོ་གི་མཚམས་མཚམས་མ་འདི་འདྲ་ཡོང་གི་འདུག་དེ་དཔེར་ན་སྔོན་ཆད་ད་གསེར་རྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་འདྲ་བོ་ཡིན་ན། ཁོ་སྒར་ནས་དཔེ་ཁྲིད་བྱེད་པའི་སྐབས་སུ་ད་རྙིང་མ་གི་འདི་བཤད་གི་རེད། རང་ལུགས་འདི་རེད་ཟེར་གསུངས་བཞག་པའི་སྒྲ་ཡོད་རེད་བ་ལ། ལ་བ་ནོ། དེ་ནས་ད་རྗེས་མ་རྗེས་མ་དེ་འདྲ་བྱས་མ་སྒྲ་དེ་ད་ཁོ་ཕྱོགས་རིས་ཅན་རེད་ཅང་འདུག་བ། དེ་རེད་ད་དེ་དགེ་ལུགས་པ་ཨང་གཉིས་པ་རེད་ཀྱང་རྙིང་མ་དང་པོ་རེད་ལབ་གི་འདུག་ཟེར་ཨ་འདྲ་བོ། དེ་གི་རྗེ་རིན་པོ་ཆེ་དེ་ད་ནོར་དོར་ད་ཅི་སོང་མི་ཤེས། ད་ནི་གང་ལྟར་ཁོ་རང་ལུགས་རྩ་འཛིན་བྱེད་འོང་དེ་གསུང་སྟངས་ཅིག་ཡོད་རེད་བ་ལ། ལ་ལ་རེད། ང་ཚོ་ལ་འཆར་ཅན་ཅིག་རེད། ན་ནིང་ལོ་གཉིས་གསུམ་ཅིག་སྔོན་ལ་ཐེ་ཝན་དུ་ལ་ཕལ་ཆེར་སེ་ར་མ་ཡིན་ན་དེ་འདྲའི་གི་དགེ་བཤེས་བཀྲ་ཤིས་ཚེ་རིང་ཡིན་ན་ག་རེ་ཡིན་ན་ད་དེ་འདྲའི་གི་མཁས་པ་ཞིག་རེད་འདུག་ད་མཁས་པ་ཙམ་མ་ཡིན་པར་ཁོ་རང་དཔེ་རྩ་ཆེན་པོ་ཞིག་རེད་འདུག་ད་ངའི་མཚན་དེ་ཡང་ནོར་འགྲོ་ཡོད་ན་མེད་ན་ཤེས་པ། ཁོང་གིས་ཡང་དེ་འདྲ་གསུངས་འདུག་ང་ཚོ་དཔེ་ཆ་ལྟ་བའི་སྐབས་སུ་ཡིན་གཅིག་མིན་གཅིག་གི་སོ་སོ་ངའི་རང་ལུགས་འདི་ཡིན་ཟེར་ཁོ་རང་ཡིན་ཡིན་ས་མིན་མིན་ས་ས་མཚམས་ཆུ་མཚམས་གསལ་བོ་དེ་ཁྱད་པར་དུ་སོ་སོའི་རང་ལུགས་དེ་འབུར་དུ་ཐོན་པའི་སྒོ་ནས་བཤད་ཐུབ་དགོས་ཀྱི་ཡོད་རེད། མཁན་པོ་ཆོས་སྐྱབས་ལ་དགོངས་ཚུལ་ད་ག་རང་ཡོད་རེད། ཡིན་ན་ཡང་དེང་སང་གི་དུས་ལ་མི་དེ་ཚོ་རྣམ་རྟོག་ཚ་བོ་ཡིན་དུས་ཀྱི་གཅིག་གིས་གཅིག་གི་དབྱེ་བ་འདྲ་བོ་བྱས་ནས་བཤད་ཡོང་ན། ཨོ་ད་ཉེ་ཆར་གཅིག་ལ་དེ་དགེ་བཤེས་ཟླ་བ་ཚེ་རིང་གི་གསུང་གཅིག་ལའང་དེ་འདྲ་ཞིག་བཏབ་ནས་བཏང་གི་འདུག་ངས་མཐོང་སོང་། རྗེ་རིན་པོ་ཆེའི་གསུང་དེ་དེ་འདྲ་དེ་ཚོའི་རིགས་དེ་ང་ཚོ་དངོས་གནས་ཀྱི་ཁོང་རྣམ་པའི་དགོངས་པ་ཞིག་དང་ཧ་གོ་འོང་དུས་དེ་འདྲ་རེད་མི་འདུག་ཁོ་གྲྭ་ས་གདན་ས་གི་བཤད་སྟངས་ཤིག་རེད་རེད་བ། འཛིན་སེམས་གི་དེ་འདྲའི་དེ་ལས་ཕར་རྒྱ་སྐྱེད་ནས་གཅིག་མཚུངས་བྱེད་དགོས་ཡ་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཀྱི། ཁྱེད་ལ་དེའི་ཐད་ལ་ད་གཙོ་བོ་ག་རེ་ཟེར་ན་ཁ་ཤས་ཀྱིས་རིས་མེད་ཟེར་དུས་དེ་ནི་གང་བཤད་མི་ཆོག་པ་བྱས་ནས་ཚང་མ་ཡག་པོ་རེད་བསྐྱར་དུ་བཤད་དགོས་ཡ་ཞིག་ངོས་ཟིན། དེ་ཟེར་དུས་དེ་འདྲའི་གི་སོ་སོ་གི་ཁྱད་ཆོས་དེ་རྩལ་དུ་བཏང་ན་རིས་ཡོད་དུ་ངོས་འཛིན་བྱེད་སྟངས་ཁ་ཅིག་ཡང་ཁ་ཤས་ཀྱིས་རིས་ཡོད་དགོས་རེད་ཅེས་ཁྱེད་རང་ང་མ་གཏོགས་ཅི་ཡང་མེད་ཟེར་མཁན་ཅིག་འདུག་ད་ཁྱེད་ཀྱི་དེ་འདྲ་ཡིན་དུས་གི་ད་ཅིག་རང་ལུགས་རྩལ་འདོན་བྱེད་པ་དེ་ཆགས་སྡང་དང་ཕྱོགས་རིས་ལ་ངོས་འཛིན་གི་འདུག་བ། ཁ་ཤས་ཀྱིས་ངས་དེ་འདྲ་ང་རང་ངོས་འཛིན་གི་འདུག་ད་ཡིན་ན་ཡང་རྒན་རིན་པོ་ཆེ་ཁྱེད་ཀྱི་དགོངས་ཚུལ་ག་རེ་ཡིན་དེ་ཅིག་ཞུ་གི་ཡོད་ལ། ལགས་སོ། ད་ངས་དངོས་གནས་རང་ལུགས་རྩལ་འདོན་བྱས་ཏེ་ཆགས་སྡང་གི་སྐད་ཆ་རྩ་ནས་མ་རེད། ད་དེ་རང་ལུགས་གཙོ་འདོན་བྱེད་དགོས་ཀྱི་ཡོད་རེད། ད་དེ་ཤེས་དགོས་ཀྱི་ཡོད་རེད། དེ་ལ་རྗེས་སུ་ཡི་རང་ཡོད་དགོས་རེད། དེ་རིགས་པའི་གི་གནད་འགག་མཐོང་དགོས་ཀྱི་རེད། ཁོ་དད་མོས་དགོས་ཀྱི་ཡོད་རེད། ད་དེ་རྨང་གཞི་རེད་དྲན་གྱི་འདུག་ལགས་སོ། ཡིན་ནའི་རང་ལུགས་དང་མི་མཐུན་པའི་གི་ཐ་སྙད་མི་མཐུན་པ་ཡིན་ན་འདྲ། ག་རེ་མི་མཐུན་པ་ཡོང་བ་ཙམ་གྱིས་ཆགས་སྡང་དང་དེ་སྐུར་པ་བཏབ་ཡ་ད་དེ་ཚོ་དངོས་གནས་བསྟན་པ་ཉམས་ཡ་གི་རྐྱེན་རེད་ལ། དེ་ང་ཚོ་ཅིག་དཔེ་ཆ་འབྲི་མཁན་ཡིན་ན་འདྲ། གཞུང་རྩོམ་པ་པོ་ཡིན་ན་འདྲ། ད་ཆོས་འཆད་མཁན་གྱི་སྐད་གྲགས་ཆེན་པོ་དེ་ཚོ་དེ་གནང་གི་མ་རེད། དེ་གནང་ན་ཡག་པོ་མ་རེད་དྲན་གྱི་འདུག་ལགས་སོ། ཕར་མི་མཐུན་པའི་རྒྱུ་ཡིན་ན་ཡང་ཕར་ཕྱོགས་སོ་སོ་གི་ལྟ་བ་དེ་རྩལ་འདོན་བྱེད་དེ་དང་མི་མཐུན་པ་བྱས་ནས་ཁོའི་མཁས་པ་དེ་གི་བསམ་བློ་བཏང་ས་དེ་ག་རེ་རེད། རིགས་པ་ག་རེ་རེད་འདུག་དེ་རྒྱབ་ལྗོངས་འཚོལ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ། ལགས་སོ་ལགས་སོ། དེ་ནས་རྗེ་རིན་པོ་ཆེ་གསུངས་པ་དང་མ་མཐུན་ངེས་ཀྱི་ཁ་ཤས་རིགས་པ་ཚ་པོ་ཀུན་སྤྱོད། གོ་རམས་པའི་གི་རྗེ་རིན་པོ་ཆེ་ལ་རྟགས་གསལ་བཏང་ཡོད་རེད། གངས་ཅན་པ་ཐམས་ཅད་ཀྱི་གྲོས་བྱས་ནས་ལན་རྒྱབ་ཤོག་གསུངས་ས་དངོས་གནས་རིགས་པ་ཚ་པོ་བཏང་ཡོད་རེད། ལགས་སོ། ལོ་དུ་ལོ་དངོས་གནས་ཞེ་པོ་ཅིག་བསམ་བློ་མ་བཏང་ན་དེ་ནི་རང་ལུགས་བྱས་ནས་ལན་རྒྱབ་དགོས་པ་ད། ལགས་སོ། དེ་དུས་དེ་ཚོ་གི་ལ་ཡ་རྗེས་སུ་ཡི་རང་དང་དེ་འདྲ་བྱེད་དགོས་ཡོད་དེ། ངས་དེ་གས་མཐོང་གི་མེད། ང་རང་གིས་རྩལ་འདོན་བྱེད་དགོས་ཡོད། དགེ་ལུགས་པའི་གྲུབ་མཐའ་གཙོ་འདོན་བྱེད་དགོས་ཡོད་དེ། ཆོས་བརྒྱུད་གཞན་དག་གི་ཅིག་གསུང་ཡ་གང་ག་ལ་ཧང་སང་ཧོན་ཐོག་ནས་དེ་ནས་དཔེ་སྐུར་པ་བཏབ་ནས་དེ་འདྲ་བྱེད་ཀྱི་རྩ་ནས་ནོར་འཁྲུལ་རེད་དྲན་འདུག་ལགས་སོ་ལགས་སོ། ཡང་རིས་མེད་བྱེད་དགོས་ཟེར་དུས་རང་ལུགས་ཅི་ཡང་མེད་འཇོག་གང་ག་གཅིག་པར་ཟེར་ཡ་དེ། དེ་ནི་སྐྱེ་བ་ཆོས་ནི་མ་བྱས་སྐད་ཆ་དེ་རེད། དེ་ད་ཟེར་མེད་བཟང་མདོག་སྐད་ཆ་དེ་རེད། དེ་གས་ངས་ཆོག་མཐོང་གི་མི་འདུག་ཆོས་ལུགས་འཆམ་མཐུན་ཟེར་དེ་དངོས་གནས་དགོས་རེད། སོ་སོ་གི་རང་ལུགས་བརྟན་པོ་དགོས་དགོས་རེད། དེ་ཤེས་དགོས་རེད། གཞན་ལ་ཡ་དེ་ཅིག་ཀུན་སློང་སྡུག་ཅག་གི་ཐོག་ནས་དགག་པ་བརྒྱབ་པ་མ་ཡིན་པ། དངོས་གནས་རིགས་པའི་ཐོག་ནས་དགག་པ་བརྒྱབ་ཐུབ་ན་ཕར་རྟགས་གསལ་བཏང་རྟགས་གསལ་ཕུལ་དགོས་རེད། ང་ཚོ་ཡིག་ཆ་ནང་ཁུལ་དེ་འདྲ་རེད། ད་རྩོད་པ་རྩོད་གྲྭ་ས་ལ་དེ་འདྲ་སྐད་གྲགས་ཡོད་མ་དྲན་གི་འདུག་ངས། དཔེར་ན་གྲྭ་ས་ཡིན་ན་ཅིག་པཎ་ཆེན་བསོད་ནམས་གྲགས་པ་ཡིན་ན་ཡང་རྒྱལ་སྲས་མཁས་གྲུབ་དེ་ཚོར་རྟགས་གསལ་ཞེ་དྲག་བཏང་ཡོད་རེད། ཨོ་ལགས་སོ། ད་ལྟ་རྒྱལ་སྲས་རྣམ་གཉིས་ལ་ཐེམ་བུ་ཐལ་འགྱུར་ཕུལ་བ་མི་ནུས་ཀྱང་སྒྲུབ་པའི་མཆོད་པ་བསགས་ནས་ཕུལ་ཟེར་ཏེ་རྟགས་གསལ་ཕར་ཧང་སང་ཡང་བཏང་བཞག་པ། ཨོ་ལགས་སོ་ལགས་སོ། དེ་མ་དགོས་པའི་སྐད་ཆ་ཅིག་རྩ་ནས་མ་རེད། དེ་ཁོ་ལེགས་བཤད་དེ་རག་པ་ལ་ ཕ་གི་རིགས་པའི་རྒྱ་གཞུང་བཙལ་བ་ལ་དགག་བཞག་སྤོང་གསུམ་སྒོ་ནས་རག་གི་རེད་མ་གཏོགས་དེ་རག་ཡ་མེད་པ། ལྷག་པར་དུ་ལྟ་གྲུབ་ཀྱི་རྣམ་གཞག་ཟེར་མཁན་དེ་དགག་བཞག་སྤོང་གསུམ་སྒོ་ནས་རག་དགོས་པ་རེད། ནས་རང་ལུགས་ལས་བཞག་ཚར་དེ་ལ་རྩོད་པ་སྤང་དགོས་རེད་མ་གཏོགས་རང་ལུགས་ཀྱི་དེ་ཨ་མའི་བུ་བུ་གཙང་མ་ཡིན་ཟེར་བཞག་བཞག་འགྲིག་གི་མ་རེད། དེ་ལ་རྩོད་པ་སྤང་རྟགས་གསལ་བཏང་ད་ལྟ་ཡང་ག་ཚོད་ཟེར་གྱི་གི་དགག་པ་ཡོད་ན་དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་ཡ་རེད་བ། ལགས་སོ། འོ་དེ་འདྲའི་ག་ཚོད་ཅིག་ཡོད་ན་ཁོ་བྲོ་བ་རེ་རུ་གི་འདུག་བ། དེ་ག་ཚོད་ད་གིན་ཞུས་པ་ནང་བཞིན་འཇུ་མི་ཕམ་གྱིས་རྗེ་རིན་པོ་ཆེ་ལ་དགག་སྒྲུབ་མང་པོ་བྱས། རྗེ་རིན་པོ་ཆེ་བསྟན་པ་ལ་ཐུགས་འགན་བཞེས་པའི་སྒོ་ནས་རྟགས་གསལ་བཏང་གནང་འདུག་ང་ཚོ་ལ་དེ་འདྲ་རེད། སོ་སོ་ཡིག་ཆ་རྩ་ཆེན་པོ་བྱེད་ཀྱི་རེད་དེ། རྒྱུགས་སྤྲོད་སྐབས་ཡིན་ན་འདྲ། འཛིན་གྲྭ་འཐབ་དུས་ཡིན་ན་རེད། སོ་སོ་ཡིག་ཆ་གི་མཚན་ཉིད་ལ་རྟགས་གསལ་བཏང་སོང་ཟེར་དུས་ཡག་པོ་ཞེ་དྲག་བརྩི་གི་རེད་མ་གཏོགས། དེ་ལ་པཎ་ཆེན་བསོད་ནམས་གྲགས་པ་ལ་དད་པ་མི་འདུག་དགག་པ་བྱེད་ཟེར་མཁན་སུ་གཅིག་ཡོད་མ་དྲན་མཁན་ཡོད་མ་རེད། ལགས་སོ་ལགས་སོ། འོ་ད་དེ་འདྲ་ཅིག་ཚོར་གི་ཡོད་ངས་གི། ཨོ་ལགས་སོ། ད་དེ་འདྲ་ཡིན་དུས་ཁྱེད་ལྟ་བུ་ཞིག་ན་དངོས་གནས་གི་ཁོ་རང་གི་སྤྱིར་བཏང་གི་ཅིག་མཚན་ཉིད་རེད། རྩོད་པ་རེད། གྲུབ་མཐའ་རེད། དགག་བཞག་རེད། ཚང་མ་གི་སྟེང་ལ་རང་བཞིན་གི་ཁོ་རང་པ་དེ་ཁོ་རང་ཅིག་ཟང་ཐལ་ནས་ཅིག་ད་དེ་ཧ་ཅང་རྒྱུན་ལྡན་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་དེང་སང་དྲ་ཐོག་དང་སྤྱིར་བཏང་གི་མི་དཀྱུས་མ་གི་ནང་ལ་ག་རེ་ག་རེ་དངོས་གནས་ཅིག་ཡིན་ས་རེད་བསམ་ནས་དེ་འདྲའི་གི་ཁོ་རང་གནད་འགག་དེ་མ་མཐོང་བའི་ཐོག་ནས་ནི་དེའི་ཕྱོགས་ལ་ཡང་དེ་འདྲའི་གི་ལྡོག་ཕྱོགས་ཀྱི་གོ་བ་ལེན་མཁན་དང་མགོ་འཁྲུལ་མཁན་དེ་འདྲ་ཡོང་གི་འདུག་བ་ལ། དེ་འདྲ་ཡོད་དུས་ད་ལྟ་གི་ལ་ཨ་མར་དེ་འདྲ་བོ་ཡིན་ན་དངོས་གནས་ཀྱི་ང་ཚོ་གི་ཅིག་བཙལ་འཚོལ་འགལ་འདུར་མཐོང་བ་སྐྱེས་པའི་བློ་ཟེར་བ་ནང་བཞིན་བྱས་ནས་ཕན་ཚུན་གཅིག་གཅིག་ལ་རྩོད་པ་དང་དགག་བཞག་དང་རང་ལུགས་ཀྱི་གྲུབ་མཐའ་འཛིན་པ་དེ་ཚོ་དམ་པའི་ཞི་བདེར་ཡིན་པ་བྱས། དེ་ལས་ཕར་འགྲོ་ཚར་དུས་དེ་ནི་དངོས་གནས་གཅིག་གཅིག་ལ་དད་པ་དག་སྣང་དང་ནི་མཐར་ཐུག་གི་ཅིག་དགོངས་པ་དབྱེར་མེད་དུ་ཚུར་སྒྲུབ་ཐུབ་པའི་ཟེར་ན་འདྲ་འདྲ་དེ་འདྲའི་གི་ཅིག་དད་པ་དག་སྣང་གི་ལམ་ཀ་ཅིག་ག་ཡོད་པ་བྱས་ནས་དེ་གཉིས་ཀ་མཉམ་དུ་འགྲོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཨ་ལ། ལགས་རེད། དངོས་གནས་རེད། ལགས་སོ། དེ་འདྲ་ཡིན་དུས་གི་ད་ངས་འདི་དེ་གི་མཐའ་མ་དེ་ལ་ད་ཅིག་སྤྱིར་བཏང་གི་ཁྱེད་ཀྱི་ངོས་ནས་ནམ་རྒྱུན་ད་ཁྱེད་ལ་དཔེ་མི་སྲིད་པའི་དེ་འདྲ་དེ་སློབ་མ་དང་ད་དགེ་ཕྲུག་ཟེར་ན་འདྲ་འདྲ་དེ་འདྲའི་གི་གང་ལྟར་ཡང་དངོས་སུ་ཐད་ཀར་དཔེ་ཁྲིད་གནང་བའི་སློབ་མ་ཧ་ཅང་མང་པོ་ཞིག་ཡོད་པ་ད་ད་ལྟ་ང་ཚོ་བགྲོ་གླེང་སྐབས་སྔ་མ་གི་ནང་ལ་གསུངས་པ་ནང་བཞིན་རེད། དེ་མ་ཡིན་པའི་དེ་གི་ད་ཅིག་ཁྱེད་དེ་འདྲའི་གི་ད་གདན་ས་ཆེན་པོ་གི་དེ་འདྲའི་གི་དཔེ་ཁྲིད་གནང་མཁན་ཅིག་ད་དཔེ་ཁྲིད་རྒན་རྒན་གྲས་དེ་གི་ཚང་མས་གི་བརྩི་མཐོང་ཆེན་པོ་ཞུ་ས་དེ་འདྲ་ཅིག་ཡིན་པ་དང་། ཁྱད་པར་དུ་ཡང་གྲྭ་རྐྱང་དཀྱུས་མ་རང་གི་ཚུལ་དུ་སྐུ་ཚེ་གང་བོ་ཁོ་རང་ད་ཐོས་བསམ་དང་སློབ་གཉེར་ལ་དེ་འདྲའི་གཏམས་གནང་བ་ཞིག་ཡིན་པའི་ཆ་ནས། ཁྱེད་ལ་ཡང་དེའི་གི་སོ་སོ་གི་ཅིག་ལྟ་གྲུབ་ཀྱི་བཞེད་མཚམས་ཡིན་ན་འདྲ། སློབ་གཉེར་གནང་སྟངས་ཡིན་ན་འདྲ། དེའི་ཕྱོགས་ནས་ཁྱེད་རང་གི་ད་དགོངས་ཚུལ་ཟེར་ན་འདྲ། དགོངས་པ་བཞེས་ཕྱོགས་ཟེར་ན་འདྲ། བཀའ་སློབ་ཟེར་ན་འདྲ། དགོངས་ཚུལ་ཟེར་ན་འདྲ། ག་རེ་ཡིན་ན་ཅིག་གནང་ཡག་གི་དེ་གི་ཅིག་ན་མི་ལ་ཡང་ཅིག་ཤུགས་རྐྱེན་ཐེབས་ཡ་དང་ནི་ང་ཚོ་ལ་དེ་འདྲའི་གི་ཅིག་སོང་ནའང་དེ་གི་ཅིག་ཕན་ཐོགས་ཡག་གི་དེ་འདྲའི་གི་ཡིན་གཅིག་མིན་གཅིག་གི་དེ་གི་ག་རེ་ཟེར་དགོས་ན་ང་ཚོ་གི་ཅིག་ངེས་ཤེས་འདྲ་བོ་ཡིན་ན་ཡང་དེ་ཡོད་ཆོག་གི་རེད་བསམ་གི་འདུག་གང་ཟེར་ན་དེ་འདྲའི་གསུང་མཁན་དེ་ཁོང་རང་རང་ངོས་ནས་ཕྱག་ལས་དེའི་རྒྱབ་ལྗོངས་ཆ་ཚང་བ་ཡོད་པ་ཅིག་གི་ཐོག་སོང་དུས་བདེན་ལ་ངེས་ཤེས་སྐྱེ་བ་ཟེར་བ་དེ་ཁོ་རང་བདེན་ཚིག་འདྲ་བོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཁྱེད་ཀྱིས་ཡང་དེའི་ཕྱོགས་ནས་ང་ཚོ་ལ་ད་ཅིག་ང་ཚོ་གཅིག་གིས་གཅིག་གི་བར་ལ་གཅིག་གིས་གཅིག་གི་རྒྱུས་ལོན་དགོས་པ་དང་། དེ་བཞིན་དུ་ཡང་ཅིག་ནང་པའི་ལུང་པ་ད་ཅིག་རྒྱ་རྒྱུད་དང་བོད་རྒྱུད་ལ་སོགས་པ་ཅིག་ལྷོ་རྒྱུད་དང་ཚང་མ་གི་བར་ལ་ཡང་ཕན་ཚུན་གཅིག་གིས་གཅིག་ལ་ཤེས་རྟོགས་ལ་སོགས་པ། མ་འོངས་པའི་ང་ཚོ་གི་སློབ་གསོ་གི་ཁ་ཕྱོགས་དེ་ཡང་ག་འདྲ་ཅིག་གི་ཐོག་ལ་སྔོན་ཆད་རྐྱང་པ་རང་མ་ཡིན་པར་འདི་འདྲའི་དགོས་ཀྱི་འདུག་དགོངས་ཡ་འདྲ་བོ་གསུང་ཡ་ཡོད་པས། ལགས་སོ། ད་ད་ལྟ་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ལྟ་གྲུབ་ལས་ཐོག་ནས་སློབ་གཉེར་གྱི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན། ལྟ་གྲུབ་ཐོག་ལ་དགག་བཞག་སྤོང་གསུམ་ངེས་པར་དུ་དགོས་ཀྱི་རེད། ལགས་སོ། གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤང་ཟེར་མཁན་དེ་མེད་ན་ང་ཚོ་ལྟ་གྲུབ་དཔྱིས་ཕྱིན་པ་ཅིག་གོ་ཡ་ཁོ་རང་རེ་ཡོད་མ་རེད་དེ། དགག་བཞག་སྤོང་གསུམ་བྱེད་པའི་ཚེ་ལ་ཡང་ང་ཚོ་ཀུན་སློང་བཅོས་མ་འགྲོ་ཡ་ཅིག་དང་། འོ་དེ་འདྲའི་གི་ཅིག་མི་མང་མགོ་མ་ཚོས་མཁན་ཆོས་ལུགས་ལ་ཅིག་ཞེན་ཁོག་ཡོད་དེ་ངས་དེ་ཚོ་དཀྲོག་མ་བཞག་མཁན་ཅིག་དང་། ད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་འདྲའི་གི་སྐབས་ལ་སོ་སོ་ཡིན་ན་ཡང་ཆོས་སྤོང་གི་ལས་མི་བསགས་ཡ་ཅིག་ངེས་པར་དུ་དེ་བསམ་བཏང་དགོས་འདུག་ཆོས་སྤོང་གི་ལས་ཟེར་ཡ་དེ་ཚབས་ཆེན་པོ་ཞེ་པོ་ཅིག་ཡིན་ཙང་། དགག་བཞག་སྤོང་གསུམ་བྱེད་པའི་བརྒྱུད་རིམ་ལ་ཡང་ཁོ་རང་ཕྱོགས་ཡིན་ན་རང་ལུགས་གཏན་ལ་འབེབས་པ་ཡིན་ན་ཡང་། གཞན་ལ་དགག་པ་བརྒྱབ་པ་ཡིན་ན་ཡང་དགག་པ་རྒྱག་སྟངས་དེ་ཀུན་སློང་བཟང་པོ་གི་ཐོག་ནས་གནས་ལུགས་རག་ཡག་གི་དོན་དག་ལ་ཕར་མ་གཏོགས་པ། ཨ་ནི་ཆོས་དང་ང་ཟེར་འཇིག་རྟེན་ཕལ་པ་གི་བསམ་བློ་ནང་བཞིན་དང་ཀུན་སློང་ཆགས་སྡང་ཕྱོགས་རིས་ལ་མ་སོང་ཡང་འཇིག་རྟེན་ག་རེ་ཟེར་གི་རེད། ཆོས་སྤོང་གི་ལས་མ་བསགས་ཡག་གི་དགག་སྒྲུབ་བྱེད་དགོས་ཡ་དེ་གལ་ཆེན་པོ། དགག་སྒྲུབ་བྱས་པ་དེ་གལ་ཆེན་པོ་མེད་ན་ལྟ་བ་རྙེད་མ་ཐུབ་ཡ་ཅིག་དང་། གཞུང་ལུགས་གང་འདྲ་ཅིག་ན་ཡང་ཁོ་དགག་བཞག་སྤོང་གསུམ་མ་བྱས་ན་ལྟ་གྲུབ་ཟེར་མཁན་དེ་ད་ག་ཟེར་གྱི་མ་རེད། བསླབ་བྱ་ཅིག་མ་རེད། རིགས་པའི་གི་གཏན་ལ་འབེབས་ནས་རག་དགོས་ཀྱི་ཡོད་ཙང་ད། དགག་བཞག་སྤོང་གསུམ་ངེས་པར་དུ་ཡོང་གི་རེད་དེ། ཆོས་བརྒྱུད་གཞན་ནང་བོད་ཟེར་རྐྱང་རྐྱང་མ་རེད། དགེ་ལུགས་པའི་ནང་ཁུལ་ཡིན་ན་ཡང་དགག་བཞག་སྤོང་གསུམ་ཡོང་གི་རེད། རྗེ་རིན་པོ་ཆེ་གི་གསུང་ལ་ཡིན་ན་ཡང་རྟགས་གསལ་བཏང་དགོས་ཀྱི་རེད། དེ་ནི་མར་དགོངས་པ་རག་ཡག་གི་དོན་དག་རྟགས་གསལ་བཏང་ན་མ་གཏོགས་ཡོང་གི་མ་རེད། རྟགས་གསལ་བཏང་ཟེར་དུས་ཕར་གནོད་པ་བཏང་དགོས་ར། ད་རིགས་པའི་འགལ་བ་ག་ཚད་བཏང་ཐུབ་ཐུབ་བཏང་དགོས་རེད། དེ་ཆོས་སྤོང་གི་ལས་མ་བསགས་ཡག་ཅིག་དང་མ་གུས་པ་མ་འགྲོ་ཡག་ཅིག་དང་། དེ་ལྟ་བ་དེ་ཡང་ང་ཚོ་གི་དེ་དགག་བྱ་སྤོང་སོགས་བྱེད་པའི་སྐབས་སུ་དེ་ཚིག་ཡིན་ན་ཉམས་དགའ་ཡི་སྟངས་ཡིན་ན་འདི་འདྲ་འདྲ་མི་འདྲ་བྱུང་དུས། ཨ་ནི་རྩོམ་པ་པོ་དང་གང་ཟག་གཞན་ལ་ཡ་ཅིག་ཞེ་རིང་ལ་སྐྱོན་ཅན་མ་འགྲོ་ཡ་ཅིག་དེ་ངེས་པར་དུ། འོ་དེ་ནི་ཅིག་གང་ག་ལ་དགོངས་པ་གཅིག་ལ་བབས་ཡ་གི་ཆེད་དུ་དེ་འདྲ་ཡིན་བསྡད་པ་ཅིག་དང་། ལྷག་པར་དུ་ཅིག་འགྲོ་འགྲོ་ཡ་དེ་ཧ་མ་གོ་ངེས། ཆོས་ལུགས་ལ་ཞེན་ཁོག་ཡོད་དེ་ཧ་མ་གོ་ངེས་རིགས་དེ་འགྲོ་བ་ནི་སྤྲོ་གི་འདུག་འོ་དེ་ཅིག་གསུངས་བཞག་ཟེར་ཁ་ཅིག་ཚིག་འགལ་བ་ཞིག་ཐོན་པ་དང་བྱས་འགྲོ་ཡ་དེ་ད་ང་རང་ཚོ་དེ་དེ་འདྲ་བརྒྱུད་ལམ་དེ་འདྲ་གི་ཐོག་ནས་དེ་ཚོ་ཡ་ཅིག་སྐྱོན་མེད་པ་དང་དེ་འདྲ་གི་ད་ལྟ་ནང་བཞིན་གྱི་བགྲོ་གླེང་སོགས་འདྲ་དེ་དང་བསམ་ཚུལ་ངོ་མ་དེ་ཨ་ནི་མ་དམངས་ལ་སྟོན་ཐུབ་དགོས་ཡ་དང་དེ་འདྲའི་བསླབ་བྱ་ཡོང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་འོ་ནི་དམིགས་བསལ་ད་དེ་གལ་ཤོས་ཤིག་གི་མི་འདུག་དེ་འདྲ་ཅིག་ཡིན་ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་ངས་གི་ད་དེ་གི་མཐའ་མ་དེ་ལ་དེ་འདྲ་བོ་ཅིག་ཡིན། དཔེར་ན་དེང་སང་གི་དུས་སུ་ང་ཚོ་གི་སློབ་གཉེར་བ་དེ་ཚོ་གི་ཡང་ཅིག་བོད་ཀྱི་ཆོས་བརྒྱུད་རྐྱང་པ་མ་ཡིན་པ། དཔེར་ན་ཆོས་བརྒྱུད་གཞན་པ་གདན་ས་དེ་ཚོ་ལ་དེང་སང་ཤྲི་ལང་ཀ་དང་དེ་ནས་གི་ལོ་རྒྱུས་རྣམ་པའི་བར་ལ་ཡང་དཔེར་ན་འདུལ་བ་དང་དེ་འདྲ་གི་སྐོར་ལ་མཉམ་དུ་དེ་གི་ཅིག་བསམ་ཚུལ་བརྗེ་རེས་དང་དེ་འདྲའི་མང་པོ་གནང་གི་འདུག་བ་ལགས། ཨ་ནི་རྒྱ་དང་བོད་ཀྱི་ནང་ལ་ཐའེ་ཝན་དེ་ཚོ་ལ་གང་ལ་གང་འཚམ་རེ་ཡོང་གི་ཡོད་རེད། དེ་འདྲའི་ཕྱོགས་དེ་མ་འོངས་པ་ན་སློབ་གཉེར་གྱི་ཁྱབ་ཁོངས་ནང་ལ་ང་ཚོ་གི་ད་དུང་རྒྱ་བསྐྱེད་ནས་དེ་ཚོ་གལ་འགངས་ཆེན་པོར་དགོངས་ཀྱི་འདུག་གས། ད་དེ་ངའི་དྲི་བ་མཐའ་མ་ཡིན། ལགས་སོ། ད་ལྟའི་དངོས་གནས་གལ་ཆེན་པོ་ནང་གི་ཆེན་པོ་ཅིག་མཐོང་གི་འདུག་ང་ཚོ་ནང་པ་ཡོངས་སུ་རྫོགས་པ་ཅིག་ད་ང་རང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ཕར་ལྟ་སྟངས་བྱས་ན་གང་ག་ནང་པ་ངོས་འཛིན་ཧྲག་ཧྲག་བརྗོད་དེ་རེད། དེ་ནས་གཞན་དག་གི་ང་ཚོ་གནས་བརྟན་སྡེ་པ་རིགས་དང་ད་མང་པོ་ཅིག་གིས་ང་ཚོ་བོད་བརྒྱུད་ནང་བསྟན་དེ་བླ་མ་ཡིན་ཟེར་ཟེར་མཁན་བཟོ་འདྲ་དང་ཧིན་དུ་འདྲེ་དེ་ཟེར་མཁན་བཟོ་འདྲ་དང་འདུལ་བའི་ཉམས་ལེན་མེད་པའི་བཟོ་འདྲ་དེ་འདྲའི་མཐོང་ཚུལ་མང་པོ་ཅིག་འདུག་དེ་ད་ལྟ་ཆ་ལ་ད་སྐུ་མདུན་ཡིད་བཞིན་ནོར་བུ་གི་དགོངས་གཞི་རེད། ད་ནི་བགྲོ་གླེང་བྱེད་མི་དང་མི་ཐུག་ད་དེ་རེད་བྱས་ནས་ག་ཚོད་བྱས་པ་ཡིན་ན་ཁོ་དེ་མཐོང་དེ་སང་བོད་བརྒྱུད་ནང་བསྟན་དེ་སངས་རྒྱས་ཀྱི་བསྟན་པ་ངོས་འཛིན་ཐུབ་ཡ་དང་། ཨ་ནི་ནང་པ་གང་ག་གཅིག་གྱུར་ཡོང་ཡ་དང་ཕན་ཚུན་དད་པ་དག་སྣང་གོང་དུ་སྤེལ་དགོས་ཡ་དང་། དེའི་ཆེད་དུ་ད་དེ་འདི་རྒྱ་བསྐྱེད་ནས་ད་ལྟ་ཡང་མང་རུ་གཏང་དགོས་ཡ་དེ་ཏན་ཏན་རེད་ཤག་དྲན་གྱི་འདུག་ལགས་སོ་ལགས་སོ། ལགས་སོ་བཀའ་དྲིན་ཆེ། དེ་ནས་ཁྱེད་རང་གི་བགྲོ་གླེང་དེ་དཔེ་མི་སྲིད་པའི་དེ་ནས་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་ཅིག་གསན་གཟིགས་གནང་མཁན་ཚང་མ་ལ་ངེས་པར་དུ་ཕན་ཐོགས་ཡོང་ངེས་ཀྱི་དེ་འདྲའི་གི་ཅིག་གླེང་མོལ་ལྷུག་པོ་ཅིག་གནང་བ་དེ་བཀའ་དྲིན་སྙིང་ཐག་པ་ནས་ཆེ་ཞུ་གི་ཡོད་ལགས། ལགས་སོ་ཐུགས་རྗེ་ཆེ། ཨོ་ལགས་སོ།